སྒང་གི་སྐད་དེ་མི་འདུག་ཨ། ཡོད་མ་རེད། སློབ་གྲྭ་དེ་ཡིན་ན། ཁྱད་མི་འདུག་ག་རེ་བྱས་ནས་འགྲིག་དེ་ངེད་ཀྱི་རྐང་རྗེས་འདུག་ཤག་ཡིན་ར། ག་ཅི་ལབ་དགོས་ཡ་གཞན་པ་མི་གཅིག་མ་ཞིག་མཐོང་མི་འདུག་ཡ། དེ་ལ་rotate your camera ལབ་ཀྱི་འདུག་ཨ། ཡིན་ན་ཡང་ང་རང་ཚོ་ཡ་མེད་བཏང་ཡ་རེད་ད། རེད། rotate ཁ་པར་གྱིས་ང་ཚོ་ལ་ཚུར་བཀའ་བཏང་ཆོག་གོ་མ་ཞིག་ང་ཚོས་ཕར་བཀའ་བཏང་ཡ་རེད་བ། ལ། དབུ་སྐྲ་ཞྭ་ལྟར་ནོར་མི་འདུག་ཨ། ཞྭ་ལྟར་ནོར་མི་འདུག So། རྣམ་པ་ཚོ་ཚང་མ་ལོ། བཀྲ་ཤིས་བདེ་ལེགས། དུས་གསུམ་བདེ་ལེགས། ཨ་ནི་རྒྱ་གར་འཕགས་པའི་ཞིང་ཁམས་ཀྱི་ས་གནས་རྩ་ཆེན་པོ་གོང་ས་མཆོག་གི་ཕོ་བྲང་ཡོད་ས། བོད་མི་མང་གི་སྤྱི་འཐུས་རྣམ་པ་བཞུགས་ས། བོད་མི་མང་མང་པོ་ཅིག་ཐག་རིང་ལ་བཞུགས་ས། ཨ་ནི་དེ་ནས་བཙན་བྱོལ་བོད་གཞུང་གི་ས་གནས། ས་གནས་རྩ་ཆེན་པོ། ཨིན་སྐད་ནང་ཞུ་བ་ཡིན་ན་Little Tibet ར། རྒྱ་གར་འཕགས་པའི་ཞིང་ཁམས་ཀྱི་ས་གནས་དྷ་རམ་ས་ལ་གི་མེག་ལོར་གྷན་ཇི་ལ་ནི་སྙིང་ཐག་པ་ནས་ནི་མེག་ལོར་གྷན་ཇི་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ར། ད་དེ་རིང་ང་ཉི་མ་གསུམ་པ་དེ་ཆགས་ཀྱི་འདུག་ད་ཚང་མ་ཏག་ཏག་བྱས་ནས་བྱས་པ་ཡིན་ན་ཉི་མ་གཉིས་པ་ཏག་ཏག་ཆུ་ཚོད་48་ཏག་ཏག་རྫོགས་རྒྱུ་འདྲ་ཅིག་ཆགས་སོང་། ཨ་ནི་དེ་རིང་ང་དམིགས་བསལ་གྱི་ཅིག་ཞུ་ཡ་ཅིག་ཡོད། ད་ལྟ་རྣམ་པ་ཚོ་གིས་གཟིགས་དང་གཟིགས་བཞིན་པ་རེད། ཨ་ནི་ངེད་ཀྱི་ལག་པ་གཡོན་ཕྱོགས་ལ་བཞུགས་མཁན་དེ་ང་རང་ཚོའི་གི་ཨ་ནི་འཛམ་བུ་གླིང་རྒྱལ་ཡོངས་བོད་མི་མང་གི་ཇུས་གཏོགས་རྐུབ་བཀྱག་དབུས་ཇུས་གཏོགས་རྐུབ་བཀྱག་གི་ཚོགས་གཙོ་མཆོག་ཚོགས་གཙོ་བཀྲ་ཤིས་སྒྲོལ་མ་ལགས་མེག་ལོར་གྷན་ཇི་ལ་ཆིབས་བསྒྱུར་གནང་བ་དེ་ལ་དཔེ་དགའ་པོ་བྱུང་། བཀྲ་ཤིས་བདེ་ལེགས། ཚང་མ་ལ་དཔེ་དགའ་པོ་བྱུང་། དེ་རིང་གཟའ་ལྷག་པ་ལྷག་དཀར་ལ་ཚང་མ་ལྷག་དཀར་བཟང་། བཀྲ་ཤིས་བདེ་ལེགས། ལྷག་དཀར་བཟང་། ཨ་ནི་དབུས་ཀྱི་ཚོགས་གཙོ་མཆོག་ཨ་ནི་ང་ཚོགས་གཞོན། ཨ་ནི་ང་རང་ཚོ་གི་ཁེ་ཤི་ཡར་བོད་ཀྱི་ནང་ག་ལབ་རེད། དངུལ་གཉེར། དངུལ་གཉེར་མཆོག་ཕ་གི་ལ་ཨ་ནི་ཤིང་ཏོག་བག་གནང་ནས་བཞུགས་ཤག་དེ། དངུལ་གཉེར་ཁེ་ཤི་ཡར། ང་ཚོ་གསུམ་ད་རེས་ཡང་སྒོ་ནས་འཛོམས་ཡས་ཀྱི་གོ་སྐབས་བཟང་པོ་རག་པ་དེ་ལ་ཨ་ནི་དཔེ་དགའ་པོ་བྱུང་ཞུ་ཡས་ཡིན་ར། ད་ཨིན་ཊྲོ་ཌག་ཤན་འདི་ཚར་སོང་ར། ད་གང་བྱུང་མང་བྱུང་རེད་ད། ལ་ཚོགས་གཙོ་ལགས། རེད། ད་ཚོགས་གཙོ་ལགས་ག་རེ་རྒྱུན་རིང་པོ་ཅིག་བརླག་ཤག་ད་ང་ད་ལྡེ་ར་ལྡུན་འཆམ་འཆམ་འགྲོ། ཨ་ནི་ཕ་གི་ལ་གསུང་ཆོས་དབང་ཚང་མ་ཞུས་ཚུར་སླེབས། རྡ་རམ་ས་ལ་ལ་ཏིས་བསྡད། ཡང་ལྡི་ལི་ལ་འཆམ་འཆམ་འགྲོ། ད་ད་ལྟ་སླེབས་བཞིན་པ་སྐབས་སུ། Fresh, fresh fruit. ཨོ་ད་དེ་དཀོན་མཆོག་ལུས་ལ་དཔེ་ཡག་པོ་ད་དེ། Welcome. ད་ལྟ་དེ་དཔེ་ཡག་པོ། ང་རང་ཚོ་ཁེ་ཤི་ཡར་གྱི་ཕུ་རུ་ཊི་ཟེར་ནས་ཤག་ཕུ་རུ་ཊི། ཕུ་རུ་ཊི། ཕུ་རུ་ཊི། ལ། ཕུ་རུ་ཊི། བོད་པའི་ཐོག་ནས་ཡང་ཤིང་ཏོག་རེད། ཨོ་ཤིང་ཏོག་ཕུ་རུ་ཊི་ལབ་ན་དབྱིན་ཇི་སྐད་རེད་བ། ང་ཚོ་ཡང་དེ་ཞེ་དྲག་དང་ཐུང་མི་འདུག་ར། ཕུ་རུ་ཊི་ལབ་པ། ཕུ་རུ་ཊི། གཞུང་སྐད་དེ་གས་ཕུ་རུ་ཊི་ལབ་པ། ང་ཚོ་ཕུ་རུ་ཊི་ལབ་པ། ད་ང་ད་ལྟ་འདི་ལ་དབྱིན་ཇི་ལ་འདི་པ་པ་ཡ་རེད་བ་ལ། པ་པ་ཡ། ལ་ད་པ་པ་ཡ་དེ་ལ་བཙན་བྱོལ་ལ་པ་པ་ཡ་གི་ཤིང་ཏོག་དེ་ལ་ནི་སྒྲུང་རིང་པོ་ཞེ་པོ་ཅིག་ཡོད་རེད། དང་པོ་ང་ཚོ་བཙན་བྱོལ་ལ་སླེབས་དུས་ཨ་ནི་གཞིས་ཆགས་ཁག་ལ་ཆོས་ཆོས་ཡིན་ནང་ན་མ་རེད་ལ། གཞིས་ཆགས་ཁག་ལ་ཤིང་ནགས་དེ་ཚོ་བག་ཨ་ནི་བུད་མེད་ཚོ་བཞུགས་ས་གི་ཁང་པ་དེ་ཚོ་རྒྱབ་ཕྱིན་ནས་ཡག་པོ་ཕྱིན་ཆགས་བསྡད་ཡོད་ར། ཞུ་ན་ད་ཁ་ཤས་ལ། ལ། དངུལ་གཉེར་ལགས། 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 ཨ་ནི་དེ་དུས་རེད་བ། ཤིང་ཏོག་དང་པོ་དེ་ཚོ་པ་པ་ཡ་དང་དེ་ཚོ་བཏབ་ཀྱི་ཡོད་རེད་བ། ཨ་ནི་དེ་དུས་མི་མང་གིས་ད་དང་པོ་ཉིད་ལ་ང་ཚོ་བོད་ནས་བྲོས་ཚར་བྱས་ནི་ཟ་ཡ་འཐུང་ཡ་དེ་ཚོ་དེ་སྐོམ་པའི་སྐབས་སུ་ཤིང་ཏོག་དེ་ཟ་གི་ཡོད་རེད་བ། ད་དེ་ནས་ག་ལེ་ག་ལེ་མི་མང་ཡར་རྒྱས་འགྲོ་གི་འགྲོ་གི་བྱེད་དུས་ཙམ་པ་ལ་ཨ་ནི་མི་མང་གིས་པ་པ་ཡ་རྩ་ཆེན་པོ་དེ་མ་ཟ་ཡ་གི་དུས་ཚོད་ཅིག་བཟོས་ནས་ད་དེ་ལ་མིང་ཅིག་རག་ཡོད་རེད། དེ་མི་སྐྱོ་བོའི་གི་ཁ་ལག་ལབ་ནས་དེ་དུས་རེད་བ། གཞིས་ཆགས་ཁག་ལ་དེ་དུས། ད་དེ་ག་རེ་བྱས་ནས་ལབ་དགོས་རེད། བོད་པ་དེ་ཚོ་ཨ་ནི་ག་ལབ་དགོས་རེད། ད་ཚིག་ཕྲེང་དུ་ད་ཧ་མ་ཚ་ཁྲ་ལབ་དགོས་རེད། དེ་ཀྱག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 ་ནི་ལབ་ཡ་དེ་རེད་ར། འོ་འདི་གི་ཏུགས་བྱས་ནི་ཨ་ནི་ཞོག་ཁོག་ལ་སོགས་པ་པ་པ་ཡ་ལ་སོགས་པ་ལ་ཨ་ནི་མི་སྐྱོ་བོའི་གི་ཁ་ལག་ལབ་ནི་ཨ་ནི་མ་ཟ་ག་བྱེད་ག་བྱེད་ཨ་ནི་དེ་འདྲ་མ་འདྲ་འདྲ་བོ་འདྲ་སྟབས་ཀ་བྱེད་པ་རེད་ཞུ་ཡ་ར། ད་དེ་ལ་ད་ དེང་སང་གི་དུས་ཚོད་ལ་རེད་བ། ད་ཕྱི་རྒྱལ་འདྲ་བོ་ཅིག་ཡིན་པ་ཡིན་ན། ཨ་ནི་འདི་མི་སྐྱོ་བོའི་ཁ་ལག་ལྟ་ཡོད་ཤི་ད་མི་ཕྱུག་པོའི་གི་ཞལ་ལག་ཆགས་དགོས་རེད་ལབ་ཡིན། བྲོ་བ་འདི། ལགས་ལགས། ཞིམ་པོ་ཐག་ཆོད་འདུག་ད། དཔེ་ཞིམ་པོ་འདུག་ཧོ། ད་ང་ཚོ་འདི་ཆུང་ཆུང་ནས་ཅི་ཟ་མ་ཡིན་ད། རྨོ་ཆེ་གི་ཟ་ཡ་ར། ང་ཟ་ཡ་ར་མ་ཟ་པ་པ་ཡང་ཆུང་ཆུང་སྐབས་སུ་ཕ་མ་འདི་སྤྲད་ཉན་ནི་མེད། ཡང་སེམས་མ་སྐྱོ་ཆེན་དེ་ཡིན་ལ་ཆ། ཨ་ནི་ད་དེ་ནས་ཕྱི་རྒྱལ་དུ་བ་ཡིན་ན་རོ་ཨ་དེ། དེ་འདྲའི་པ་པ་ཡ་ཆུང་ཆུང་གཅིག་ལ་ཡུ་རོ་5་ཡུ་རོ་6་དེ་འདྲ་བྱེད་ཀྱི་རེད། འོ་འདི་ཡ་ཚོས་སྐྱོ་ཧྥ་རེཤ་མ་རེད། ལྗང་གུ་ལྗང་གུ་དབོར་ནི་ཨ་ནི་ཕྱི་རྒྱལ་ལ་དེ་བྱས་ཤི་ཏོ། ཚོས་བཅུག་ཡ་ཤི་ཏོ་སྨན་བརྒྱབ་ནི། འདི་ཞིམ་པོ་ཡ་མི་འདུག་རོ་ཨ། ད་དེ། བྱས་ཙང་ཧོ། བྱས་ཙང་བོད་པ་ཚོ་གི་སོ་སོའི་གི་མིག་མདུན་ལ་ཡོད་སྐྱོ་ཅིག་ཡོད་རོ་ཨ། ད་དངོས་གནས་ཀྱི་གཟུགས་པོ་ལ་ཕན་པ། ལུས་ལ་ཕན་པ་དེ་ཚོ་ལ་ཡ་མེད་འདྲ་བོ་ཅིག་བཏང་ག་བྱས་རོ་ཨ། ཨོ་ད་དེང་སང་འགྱུར་བ་འགྲོ་རོ། དེང་སང་འགྱུར། ད་པ་པི་ཏ་ད་པ་པི་ཏ། རེད། ཁན་པའི་པ་པི་ཏ་པ་པི་ཏ་ལ་དེ་རེད། ད་ལྟ་ངས་ཧིས་ཊི་རི་བཤད་དགོས། ད་ང་ཚོ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ། དང་པོ་དེ་བ་ལ་ཅིག་དེ་ཟ་ག་བྱས་དེའི་རྗེས་ལ་མི་སྐྱོ་བོའི་ཁ་ལག་ལ་ནི་མ་ཟ་ཡ་བྱས། དེ་ངའི་ཉམས་མྱོང་ཐོག་ནས་ཞུ་གི་རེད་ཞུ་གི་ཡོད་རེད་བ། ང་གཞིས་ཆགས་དེ་བ་ལ་སླེབས་དུས་ཙམ་པ་པ་པ་ཡ་ལ་ད་ཡ་མེད་བཏང་མཁན་དེ་འདྲ་འདུག་རེད་བ། ས་ལ་ཟ་ནི་འབུ་གི་ཟ་བྱེད་ཀྱི་འདུག་ད་འབུ་གི་ཟ་ཡ་དེ་ཡག་པོ་ད་རེད། ང་ཚོ་ཁ་ལག་རིགས་སུ་གྱུར་པ་གཞན་པ་མཉམ་དུ་ཤེར་བྱེད་དགོས་གོ་ར། ཡིན་ན་ཡང་སོ་སོས་ཀྱི་མ་ཟ་ཡ་ཞིག་འདུག་གཏམ་འདོད་བྱེད་མཁན་དང་དེ་འདྲས་ཨོ་པ་པ་ཡ་ཟ་གི་འདུག་ད་ལབ་མཁན་དེ་འདྲས་འདུག་བ། ད་ངས་ཀྱི་གཅིག་ཞུ་དགོས། པ་པ་ཡ་ལབ་ཡ་དེ་འཕྲོད་བསྟེན་ལ་ཧ་ལས་པའི་ཡག་པོ་ཡོད་རེད། དེ་སོང་ཙང་ང་རང་ཚོས་ཀྱི་བྱི་དོ་རྐུབ་བཀྱག་གི་ཚོགས་གཙོ་མཆོག་ད་ལྟ་པ་པ་ཡ་མཆོད་ཀྱི་འདུག་ར། ད་པ་པ་ཡ་གི་འབྲུ་ཅིག་འདུག་བ། དེ་ཧང་སང་ཡག་པོ་རེད་ད། མང་པོ་ཅིག་གིས་འབྲུ་དེ་གཡུག་གོ་རེད་ད། ཇི་ལྟར་ནས་ཤིང་ཏོག་རིགས་སུ་གྱུར་པ་གི་འབྲུ་དེ་ཟ་རྐྱང་བྱས་རེད་ད། སོ་རྒྱབ་ཟ་རྐྱང་བྱས་གནོད་ཡ་ཁྱོན་ནས་ཡོད་མ་རེད་ར། ད་ག་ནང་བཞིན་པ་པ་ཡ་གི་འབྲུ་དེ་སོ་རྒྱབ་ནས་ཟ་ཡ་རེད། ཝ་ཊར་མེ་ལོན་ལ་ག་རེ་ལབ་གི་རེད། ཤིང་ཏོག་དམར་པོ། ཤིང་ཏོག་དམར་པོ་དེ་འབྲུ་དེ་ཚོ་སོ་རྒྱབ་ནས་ཤ་རྒྱག་ཤ་རྒྱག་ཟ་ཡ་རེད་ར། དེ་ཡིན་དུས། ཁ་ལག་ལ་མཐོང་ཆུང་མ་བཏང་ལབ་ཅིག་ར། ཤིང་ཏོག་དེ་ཚོ་ནེ་ཅར་གྱིས་ག་ཚོད་ཡག་པོ་བྱས་ནས་དང་པོ་ནས་སྤྲད་སྐྱོ་ཡིན་ནས་དེ་ལ་འགྱུར་བ་མ་བཏང་ནས་ཟ་ཡ་ཞིག་འདུག་དེ་ང་ཚོ་ལུས་ལ་ཕན་གོ་རེད། ད་ཚོགས་གཙོ་ལགས་མི་མང་རྣམ་པ་གིས་ཁྱེད་རང་ལ་ཟེར་གྱི་འདུག་ཁྱེད་རང་ག་བ་ལ་ཟེར་གྱི་ཡོད་ལགས། ད་གསུངས་གནང་ད། ད་ཤིང་ཏོག་དེ་སྐོར་ལ། ཤིང་ཏོག་དེ་ནི་ང་ཉི་མ་ཆུང་ཆུང་ནས་མཐོང་ཡང་མ་མྱོང་། བཟོ་ལྟ་ག་འདྲ་ཡོད་མེད་མཐོང་མ་སོང་། མགོ་སྐོར་ནག་ནག་རྡོག་རྡོག་ཡོད་མེད་གོ་ཚོར་མི་འདུག་ད་ཕྱི་ནས་ད་ལོ་ཆེན་པོ་ཆགས་དུས་གཞི་ནས་མཐོང་གི་འདུག་ཨ། ཤིང་ཏོག་རིལ་རིལ་རྡོག་རྡོག་ཆེན་པོ་ཡིན་ནའི་ལག་པས་ཉི་མ་གཉིས་གསུམ་ཟ་ཡ་འདུག་ཨ། གཏུབ་ནས། ད་ཧུར་ཐག་པ་ཐག་ཟ་གི་ཡོད་ཨ། ག་ལ་ན་འཕྲོ་བརླག་བཏང་ན་ནི་དྲང་པོ་བཤད་ན་ཁ་ཤས་ལ་ཟ་ཡ་རག་གོ་མ་རེད། ད་ང་ཚོ་གོ་སྐབས་ཨེ་འདྲས་ཟ་ཡ་རག་དུས་གཡུག་ཨེ་འདྲས་བྱས་ན་ད་ཚེ་རྗེས་མ་ག་རེ་སྐྱེ་བ་ལེན་གྱི་ཡོད་མེད་ང་ཚོ་གོ་ཚོར་མི་འདུག་དྲང་པོ་བཤད་ན། རེད། ད་ད་ལྟའི་གོ་སྐབས་དེ་ཡོད་དུས་ཆུ་རེ་རེ་ཟ་ཡ་དེ་གལ་ཆེན་པོ་རེད་ཤག་རེད། ཚོགས་གཙོ་ལགས་དེ་ལྡི་ལི་གི་ཀྲུའུ་ཏི་སྐོར་ལ་ཏོག་ཙམ་འགྲེལ་བཤད་རྒྱག་ལའོ་ལའོ། ད་ལྡི་ལི་ཀྲུའུ་ཏི་ང་དཀའ་ལས་ཞེ་པོ་བྱུང་ད། ཧར་ན། ལྡི་ལི་ཀྲུའུ་ང་ཁ་སང་ལྡི་ལི་ལ་འགྲོ་འོང་དེ་བྱེད་དུས་དཀོན་མཆོག་མཁྱེན་ན་རུམ་རག་ཡ་མ་ལ་བཞི་དང་ཕྱེད་ཀ་ལ་མ་གིར་སླེབས་སོང་། ཨ་ནི་དགོན་པ་མདུན་དེ་ལ་བསྡད་བསྡད་རེད་ཤག་ད་དཀོན་མཆོག་ག་རེ་བྱེད་དགོས་ན་བསམ། བྷི་རེག་ཕ་སི་ཊི་དེ་ཚོ་མཆོད་ཡིན་གྱི་རེད། ད་དེ་བྷི་རེག་ཕ་སི་ཊི་ད་དངངས་སྐྲག་རེད་ཤག་དང་པོ་རུམ་རག་རོགས་མ་བྱེད་ཚེ་ག་འགྲོ་རེ་འགྲོ་ཚེ་རེད་ཤག་ཨ་མ་ཡིན་དེ་ཁག་པོ་འདུག་མི་མང་དྲགས། ཨ་མ་ག་ལ་ཚོང་རྒྱག་མཁན་དང་ཆ་ཚང་སླེབས་འདུག་ཨ། གནས་མཇལ་ག་འགྲོ་མཁན་དང་ཆ་ཚང་ཕྱིན། ཨ་ནི་རུམ་ནས་ཚང་མ་སྒུག་མཁན་བྱིང་མི་འདུག་ཨ། ད་ད་ལྟ་ཆུ་ཚོད་12་ཕྱེད་ཀ་རེད་ལབ་དུས་ཞོགས་ཀས་ཆུ་ཚོད་9་པ་10་པ་ལ་ཤོག་ལབ་དུས་ང་ཏིས་ཡང་ཏིས་གྲོངས་དྲགས་ཤག་ཡང་ཡག་པོ་བྱུང་སོང་། དེ་ཁ་ཐུག་དེ་ཆུ་ཚོད་4་དང་ཕྱེད་ཀ་ལ་བབས་པ་དང་ཆུ་ཚོད་5་པ་ཟིན་འགྲོ་ཡོད་དུས་དགོན་པ་པ་ར་འཛུལ་ཡིན་བྱས་ནས། དུང་དཀར་མགྲོན་ཁང་ལ་ཅིག་འགྲོ་ཡི། དུང་དཀར་མགྲོན་ཁང་ལ་ཡག་པོ་བྱུང་སོང་། སྙིང་རྗེ་བུ་དེ་གི་རུམ་གཅིག་སྟོང་པ་འདུག་ལབ་ནས་ངས་ལམ་སང་རུམ་དེ་བུ་དེ་ལ་སྒོར་མོ་1000་སྤྲད་ནས་སྐུ་མཁྱེན་ཉར་རོགས་བྱེད་ཨ་ལས། ང་ཏིས་ཕར་འགྲོ་ཨ་ནི་ཡོང་ག་ཨ་ལས། ཇོ་བོ་སྙིང་རྗེ་ད་རུམ་མི་གཞན་དག་གིས་དེ་བྱེད་ཚར་འདུག་ཨ། མི་ཕར་ཕྱོགས་དེ་ཡང་པེ་ཤག་སྤྲད་མི་འདུག་ཨ། ང་པེ་ཤག་སྤྲད་མགྱོགས་དྲགས་འདུག་ཨ། དེ་ཡིན་ས་རེད། ང་རླུང་རྟ་རྒྱུག་ཤག་དཔེ་ཡག་པོ་བྱུང་སོང་། ཨ་མ་དུང་དཀར་གྱི་མགྲོན་ཁང་དཔེ་ཡག་པོ་འདུག་དངོས་གནས། སྤུས་དག་པོ་བྱས་གོང་དེ་ཡག་ཐག་ཆོད་འདུག་དཔེ་ཡག་པོ་འདུག་འགའ་ཤས་ཡང་རུམ་ཡག་པོ་མེད་སྐྱོ་ཅིག་ལ་གོང་ཆེན་པོ་རེད་འདུག་ཨ། ད་ལྟ་དུང་དཀར་དེ་ལ་ད་དེ་མི་འདུག་ཀམ་པི་ལེན་ཅི་མི་འདུག་རུམ་ཡག་ག་ཞིག་འདུག་ཨ་ནི་རུམ་སར་བིས་ཡག་པོ་འདུག་དཀོན་མཆོག་དྲང་པོ་བཤད་ན་ཕྲུ་གུ་དཔེ་ཉམ་ཆུང་ཡག་པོ་ཞུ་འདུག་དཔེ་ཡག་པོ་བྱུང་། ལགས། ཨ་མ་ང་དཔེ་དགའ་བོ་བྱུང་། ད་དུང་དཀར་ཡང་སྐྱར་ང་འགྲོ་ཡས་ན་དུང་དཀར་ད་ལ་རེ་བ་བྱས་ན་མ་ཤེས་འོང་ས་མ་རེད། ཏེས་ཅིག་ང་ཌིས་ཊརབ་བྱེད་བཅུག་རོགས་བྱེད། ད་ལྟ་དུང་དཀར་སྐོར་ལ་གསུང་དགོས་ར། འདི་ཁྱེད་རང་གི་ཉམས་མྱོང་རེད་བ། ད་ང་གི་ཉམས་མྱོང་འདི་ང་ལྡི་ལི་ལ་ཡོད་དུས་ག་དུས་ཡིན་ནའི་སེ་ར་བྱེས་ཀྱི་མགྲོན་ཁང་གསར་བ་ད་ལྟ་ཟམ་པ་གི་འཁྲིས་ལ་ཡོད་སྐྱོ་ཞིག་འདུག་ཨ། དེ་ལ་ག་དུས་ཡིན་ནའི་བསྡད་ཀྱི་ཡོད། ཨ་ནི་མགྲོན་ཁང་ཧ་ལས་པའི་གི་སྤུས་དག་པོ་ཡོད་རེད། ད་འདི་དངོས་གནས་སྤུས་དག་པོ་ལབ་དུས་མགྲོན་ཁང་གཞན་པ་ག་བ་ལ་འགྲོ་ནའི་སེ་ར་བྱེས་ཀྱི་མགྲོན་ཁང་ལྡི་ལི་དེ་ག་དུས་ཡིན་ནའི་དྲན་གྱི་འདུག་ར། དེ་སིང་གལ་ཡིན་ནའི་རེད། ཌ་བལ་ཡིན་ནའི་རེད། སིང་གལ་ལ་སྒོར་མོ་1000་རེད། ཌ་བལ་ལ་སྒོར་མོ་2000་རེད། ནང་ལོགས་ལ་གཟིགས་དང་དངོས་གནས་རྩིག་པ་ཚང་མ་ལོ་གསེར་རྩི་བཏང་རྒྱུ་འདྲ་བོ། དངོས་གནས་ཀྱི་སྤུས་དག་པོ་བྱས་ར། ཨ་ནི་རུམ་གང་ཚ་ཡོད་སྐྱོ་ཚང་མ་ལོ་ཨེ་སི། དབྱར་ཁ་ལ་གྲང་ལོག་དགུན་ཁ་ལ་ཚ་ལོག་སྤུས་དག་པོ་དཔེ་ཡོད་རེད། ཡིན་ནའི་སྒོར་མོ་1000་མ་ཞིག་ལེན་གནང་གི་མི་འདུག་བ། ང་འགྲོ་བྱས་ན་མགྲོན་ཁང་གཞན་པ་ལ་ལྟ་ན་དེ་ལ་སྒོར་མོ་2000་ལེན་དགོས་ཡ་ཅིག་ད་འདུག་ད་ལྟ་སིང་གལ་རུམ་ལ་ད། ཌ་བལ་བེད་ལ་ད་སྒོར་མོ་2000 3000 4000་ལེན་དགོས་ཡ་ཞིག་ད་འདུག་ཡིན་ནའི་ལེན་གནང་གི་མི་འདུག་ཨ། དགོན་པ་རེད་བ། རེད། འོ་འདི་གི་ར། ཨ་ནི་ང་འགྲོ་བྱས་ན་ཨ་ནི་སེ་ར་བྱེས་ཀྱི་མགྲོན་ཁང་། ང་ཡིན་ན་མགྲོན་ཁང་གཉིས་ཡོད། ང་ལ་མགྲོན་ཁང་གཉིས། རྒྱུད་སྟོད་དགོན་པ། རྒྱུད་སྟོད་ཀྱི་མགྲོན་ཁང་། ཨ་ནི་དུང་དཀར་མགྲོན་ཁང་ཡག་ཤོས་ང་རང་གི་མཐོང་སྣང་ལ། སོ་སོའི་གི་འགྲོ་སྟངས་ཐོག་ནས་ར། མིའི་སྐད་ཆ་བཤད་སྟངས་ཡག་པོ། ལས་བྱེད་དེ་གའི་ཡག་པོ། ད་གལ་ཆེ་ཤོས་དེ་ག་ལབ་ན། དེ་ཉིན་བྱོས་ར་ཕ་ཡུལ་རྐུབ་བཀྱག་ག་ལ་དེ་ཉིན་སྐད་ཆ་བཤད་སྟངས་ཡག་པོ། རི་སེབ་ཤན་ར། འོ་དེ་རི་སེབ་ཤན་དེ་སྐད་ཆ་ཡག་པོ། ནམ་རྒྱུན་ཡག་པོ། སྐད་བཤད་སྟངས་ཡག་པོ་ག་ཨ་ནི་ད་སྐད་ཆ་ཡག་པོ་མ་བཤད་ཡིན་དེ་བྱས་ན་ད་ཇུ་གུ་སུ་ལ་གྱོང་རག་གོ་ར། མགྲོན་ཁང་དགོན་པ་ལ་གྱོང་རག་གོ་ར། རེད་ད། མི་དེ་ཡག་པོ་སྐད་ཆ་མ་བཤད་རྣམ་འགྱུར་དེ་གའི་བསྟན་ཡིན་དེ་བྱས་ན་མགྲོན་ཁང་ལ་གྱོང་རག་གོ་ར། རེད། རང་ཡང་། རེད་དེ་ད་ག་རང་ཐོག་ལ་ང་ཞུ་འདོད་བྱུང་སོང་། ངས་ལྷོ་ཕྱོགས་ལ་འདུག་སྐོར་སྐྱོད་བྱེད་དུས་ཙམ་པ་ལ། ཨ་ནི་མགྲོན་ཁང་གཅིག་གི་ད་མིང་དེ་ཐོན་གོ་མེད་པ་བྱས་ར། ཨ་ནི་དེ་སུ་སུ་སུ་ཧ་གོ་གི་ཡོད་ཀྱི་རེད། ག་ཅི་ལབ་ན་ང་ཡང་ཁ་རི་ཁ་ཐུག་ཡིན་དུས་ཙམ་པ་ངས་ད་ག་རང་དེ་ནི་ང་རང་གི་རྣམ་འགྱུར་སྟོན་བཞག་ཡིན། ང་ལ་དཔའ་བའི་འཆམ་ལབ་ཡ་དེ་རེད་ར། རྣམ་འགྱུར་སྟོན་བཞག་ཡིན། རྣམ་འགྱུར་སྡུག་ཅག་ཞེ་པོ་བསྟན་ཏེ་སྐད་ཆ་བཤད་སྟངས་ཚོ་གོ་དངོས་གནས་བྱས་ན་ར། རི་སེབ་ཤན་ལ་ཡོད་དུས་ཙམ་པ་ལ་དང་པོ་དེ་ག་རེ་རེད། མགྲོན་པོ་མཉམ་དུ་སྐད་ཆ་ཡག་པོ་བཤད་ཐུབ་ཡས་རེད། Eye to eye contact ལབ་ཞིག་འདུག་ཨ། གད་མོ་ཚེག་ཚེག་བྱེད་དང་གད་མོ་ཚེག་ཚེག་བྱེད་ན་ཟ་རྒྱག་གི་མ་རེད་ར། གད་མོ་ཚེག་དངོས་གནས་ལབ་ཡིན་ར། གད་མོ་ཚེག་ཚེག་བྱེད་ན་སོ་སོ་གིས་སོ་སོ་ལ་ཕན་འགྲོ་གི་རེད། གཞན་པ་ལ་ཕན་གྱི་ཡོད་དོ་དོ་མ་རེད་ད། དེ་ནས་ང་ཚོས་ཀྱི་ཚོགས་གཙོ་མཆོག་གིས་གསུངས་པ་ནང་བཞིན་གལ་ཆེ་ཤོས་དེ། ད་ལྟ་རི་སེབ་ཤན་ལ་ཡོད་མཁན་ཁྱེད་རང་ཚོ་གི་རྣམ་འགྱུར་ནོར་འཁྱོག་སྟོན་ནི་ཨ་ནི་བསྡད་མཁན་གཅིག་གིས་རྗེས་མ་ནས་བསྡད་ཀྱི་མེད་ལབ་པ་ཡིན་ན། ཁྱེད་རང་ཚོ་གླ་ཆ་དེ་ཚོ་ཏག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 ་རག་བསྡད་ཀྱི་ཡོད་རེད་ད། གྱོང་སུ་ལ་རག་གི་རེད། དགོན་པ་ལ་རག་གི་ཡོད་རེད་བ། གྱོང་དགོན་པ་ལ་རག་གི་ཡོད་རེད་ད། བྱས་ཙང་། རི་སེབ་ཤན་ཁ་ཤས་ལ་དེ་འདྲའི་མི་སྐྱ་དེ་འདྲའི་གླ་བཞག་འདུག་བ། དགོན་པའི་གི་མགྲོན་ཁང་དེ་འདྲ་ལ། ཨ་ནི་ཁྱེད་རྣམ་པ་གླ་ཆ་ཟ་ནི་རེད། རྒན་རྣམ་པ་ནི་གླ་ཆ་ཡོད་མ་རེད་རོ། རེད། ལས་རིག་གནས་ཐོག་ནས་དངོས་གནས་ཁོ་ར་ཕྱག་ལས་100%་སེམས་པ་གཏིང་ནས་དངོས་གནས་ཞབས་ཕྱི་སར་བིས་རང་གི་ཐོག་ལ་ཕྱག་ལས་གནང་གི་ཡོད་རེད། ད་དེ་ལ་གླ་ཆ་སྤྲད་ནས་རི་སེབ་ཤན་ལ་བཞག་རྒྱུ་དེ་ཚོ་ཁྱེད་རང་ཚོ་ལས་རྒྱུ་འབྲས་བརྩི་གི་ཡོད་ན་ལས་ཀ་ཡག་སུ་བྱེད་ཤོག་ལབ་ཡིན་པ། དགོན་པ་ལ་གྱོང་རག་གི་ཡོད་རེད་མ་གཞི་ཁྱེད་ཚོ་གདོང་པ་རྣམ་འགྱུར་ཁྱེད་ཚོ་བསྟན་རྒྱུ་དེ་གི་མི་ང་ཚོ་གཅིག་གཉིས་ལ་གྱོང་རག་ཡ་ཟེར་འདི་ཡོད་མ་རེད། དམིགས་བསལ་གྱི་རི་སེབ་ཤན་ལ་མི་ཡོང་དུས་100%་100% attention འདི་མི་མང་ལ་སྤྲད་དགོས་ཀྱི་ཡོད་ད། ཁ་པར་ལ་ཙག་ཙག་ཙག་བྱེད་བསྡད་ཡོད་མ་རེད་དོ། འོ་འདི་གཅིག་བྱས། ཨ་ནི། ཞིམ་པོ་བསྡད་ལ། ཨ་མ། དངོས་གནས་སོ་མིན་ཅུ་ལ་ཤིང་ཏོག་ཞིམ་པོ་ཞིག་བཟོས་གནང་འདུག་ད་ཐུགས་རྗེ་ཆེ། Welcome. དེ་ཡ་ཡི་བི་ཙིར་དེ། བག་ལེབ་བཟོས་གནང་གི་འདུག་ད་ཕི་རེཤ་བག་ལེབ་ཕི་རེཤ། ཚེ་བརྟན་ལགས། ཚེ་བརྟན་ལགས་དང་ང་ཚོ་གསུམ་སྔོན་མ་ཆུང་ཆུང་ནས་ཊི་སི་ཝི་སློབ་གྲྭ་གཅིག་པ་ར། ཨ་ནི་ཚེ་བརྟན་ལགས་དང་ཨིན་ཇུ་ལགས་ཀྱི་འཛིན་གྲྭ་གཅིག་པ་ར། ང་ཚོ་ཡོད་པའི་ ཚེ་བརྟན་ལགས་དང་ང་ཁྱིམ་ཚང་ཁྲིད་ཅིག་ལ་གཉིས་པ་གསུམ་པ་ར། ད་ང་ཚོ་ཧ་ཡང་སྐྱོ་ཚང་མ་གཅིག་པ་ར། སྤུན་ཀྱག་རོ་ར་ཡང་། ཨོ་བཀྲ་ཤིས་བདེ་ལེགས། འཛིན་གྲྭ་གཅིག་པ་རེད། ནི་མོ་སེ་ཤན་ཡག་ང་སློབ་ཕྲུག་སྐྱོ་ཡོད་ཨ། ལ་རྒྱ་ར། འོ་འདི་ཕྱི་རྒྱལ་ལ་མི་འདུག་ཨ་ཡ། འདི་དབྱེ་བ་བཅད་བྱེད་བ། འཛིན་གྲྭ་གཅིག་པ་ཡིན། འཛིན་གྲྭ་དང་པོ་ཡིན་ན་དང་པོ་ལ་ABC་ལ་ནི་ཡག་སྡུག་གི་དབྱེ་བ་བྱས་ཏེ་འདི་ཕྱི་རྒྱལ་ལ་ཡོད་མ་འདི་ཡག་པོ་ར། ཨ་ཅེ་ནི་དབྱེ་བ་བཅད་དགོས་སྐོར་ར། ཡིག་ཚད་འབྲི་སྐྱོ་གཅིག་གི་ཨ་ནི་ལན་འགྲིག་པ་དགའ་སྡུག་རྒྱག་རྒྱུ་འདི་གི་ཨ་ནི་སྤུ་གུ་གཅིག་ཡག་པ་དང་ཨ་ནི་སི་ཏན་ཏན་ག་ལབ་དགོས་རེད། ཡག་པོ་ཞེ་དྲག་མ་འབྲི་རྒྱུ་གཅིག་གི་སྤུ་གུ་གཅིག་སྡུག་པ་ཡིན་པ་འདི་དབྱེ་བ་ག་འདྲ་བཅད་ཐུབ་ཀྱི་རེད། ཡིག་ཚད་ཀྱི་ག་འདྲ་དབྱེ་བ་བཅད་ཐུབ་ཀྱི་རེད། ཡང་ང་ཚོ་ཡིན་ན་བོད་ཁྱིམ་སློབ་གྲྭ་ཡིན་དུས་ང་འདྲ་བོ་ཅིག་A་འདྲ་བོ་ཅིག་ལ་རྐྱང་རྐྱང་འགྲོ་ག་ཅིག་སྤུ་གུ་ཡག་ག་རེད་ལབ་དགོས། ཡིན་ནའི་སློབ་སྦྱོང་ཡག་རེད་ལབ། སློབ་སྦྱོང་ཡག་རེད་ལབ་དགོས། ཡིན་ནའི་སློབ་སྦྱོང་ལབ་ཡ་དེ་ནི་དེབ་ནང་ལོགས་ལ་ཡོད་པ་དེ་ཚོ་ཚང་མ་ལོ་ཤེས་པ་དེ་མ་རེད་བ། སློབ་སྦྱོང་ལབ་ཡ་དེ་རྒྱ་ཆེན་པོ་ཞིག་རེད་བ། སློབ་གྲྭ་བསླབ་ཡ་དེ་ག་ཚོད་སབ་ཇེག་རྐང་ཁ་ཤས་ཤིག་བསླབ་དགོས། ད་མ་བསླབ་སྐྱོ་གི་སློབ་སྦྱོང་ཚད་ལྡན་དེ་འདྲ་ཡོད་མཁན་གྱི་སྤུ་གུ་ཡོད་རེད། ད་ཁོ་ཚོ་ལ་ཀློག་དེབ་ནང་ཡོད་སྐྱོ་དེ་ཏག་ཏག་ཅིག་ཤེས་ཀྱི་མི་འདུག་ལབ་ནས་ཨ་ནི་སི་ལ་བཞག་ན་འགྲིག་མ་རེད་བ། དེ་སློབ་སྦྱོང་གི་ཐོག་ནས་ཅིག་རིམ་པ་སྤྲད་ཡ་ཞུ་བ་དེ་དབྱེ་བ་ཕྱེ་དེ་ཡག་པོ་ཕྱེ་མི་འདུག་དེ་སྤུ་གུ་གི་ཀླད་པ་ལ་འཕྲོ་བརླག་བཏང་གི་རེད། ཨ་ནི་སོང་དང་། ད་ང་ཚོ་ཚེ་རིང་ལ་ང་ཚོ་ཡང་ཡང་སྐྱོ་ཐུག་ར། སྐྱོ་འདུག་ཨ། སྐྱོ་འདུག་གནས་སྐོར་ར། སོ་སོ་ཕ་མ་སྤུན་ཀྱག་མེད་ནས་ལས་སོ་སོ་སློབ་གྲྭ་གཅིག་པ་ཆུང་ཆུང་ནས་ཡོད་སྐྱོ་དེ་བརྩེ་བ་ཆེ་རུ་དང་། བརྩེ་བ་ཆེ་རུང་། ཁོ་ར། ད་ཁྱེད་རང་གིས་ཡར་ཡོང་ཤོག་ལབ་ནས་མར་ཤོག་ལབ་ནས་ང་ཡོང་རྐྱང་བྱེད་ཀྱི་ད་ལོ། ཡོང་རྐྱང་ཡིན་ད། ད་ཡོད་ད་དེ་གོས་དེ་གསར་ན་ཡག་དུག་ལོག་དུ་ར། གྲོགས་དེ་རྙིང་ན་ཡག་རེད་ད་ཡོད། རེད་ཤག་ཨ་མ་དཔེ་ཧ་ལས་ཤིག Old is gold. Old is gold ལབ་ཡ་ཅིག་ར། གསེར་དེ་རྙིང་པ་ར། Wearing is gold རེད། Wearing is gold རེད། དབྱིན་ཇི་ལ་རྒྱུ། ཨ་ལེ། དུག་ལོག་དེ། ཨ་ནི་ཚོགས་གཙོ་ལགས། ད་དེ་གསུང་རོགས་གནང་། ང་འདྲ་བོ་བྱས་ན། ཕྱི་ཟླ་དང་པོའི་ཚེས་23་ནས་ཕྱིན་ལས་ནས་ད་ཕྱིན་ནས་དགོན་སྡེ་ཁག་མཇལ་ཁ་འགྲོ་གོ་ར། གནས་མཇལ་ལས་ར་གནས་མཇལ། ང་འདི་དང་མཉམ་དུ་དངོས་གནས་མི། སྤུས་དག་རིགས་དག་རྩལ་དེ་འདྲའི་རྐྱང་རྐྱང་མཇལ་ཡ་རག་སོང་ར། སེམས་པ་དཔེ་སྐྱིད་པོ་འདུག་ད་དེ་ཚོ་ཚང་མ་ནས་ད་ལྟ་ཉེ་ཆར་ང་རང་ཚོ་གི་བོད་མི་མང་གི་སྤྱི་འཐུས་རྣམ་པ་ཁ་ཤས་ཅིག་མཇལ་ཡ་རག་ནས་དཔེ་དགའ་པོ་བྱུང་སོང་། ཨ་ནི་ཚོགས་གཙོ་ལགས་ཀྱིས་ད་ད་ལྟ་རང་བཙན་གྱི་ཐོག་ལ་འདི་ཉིད་ལ་བཀའ་མོལ་ཅིག་གནང་སོང་ར། བོད་རང་བཙན་རག་ཚར་ན་ང་ཚོས་ད་རང་བཙན་འདི་བདག་པོ་རྒྱབ་ཐུབ་ཀྱི་རེད་པས་མ་རེད་པས་གསུང་ཡས་བྱོས་ར། འདིའི་སྐོར་ལ་བཀའ་མོལ་ཞིག་གནང་རོགས་གནང་ལགས། ཨོ་ད་དེ་བོད་རང་བཙན་དེ་བདག་པོ་རྒྱག་ཡ་ལ་དང་པོ་ང་ཚོ་གི་བོད་པ་ནང་ཁུལ་འཆམ་པོ་མི་འདུག་ཨ། བོད་རང་བཙན་ག་འདྲས་དེ་བྱེད་དགོས་རེད། དང་པོ་མི་དེ་ཚང་མ་མཐུན་པོ་དགོས་རེད་མ་གཞི། ང་དེ་ཡིན་ང་དེ་ཡིན་ང་དེ་ཡིན་ལ་ཆོལ་ཁ་ཚང་མ་ང་རང་ཡིན་ངོམ་རེད་ཟེར་འདུག་ཨ། རང་བཙན་ད་ཕ་རི་པང་ཁེ་རེད། ཨ་ནི་ཁོ་ར། ང་བསམ་གོ་ད་དང་པོ། བོད་པ་མཐུན་པོ་ཅིག་ཡོང་ན་ཡག་པོ་འདུག་བ། ག་རེ་ཡིན་ནའི། བོད་པ་མཐུན་པོ་མེད་འདི་བྱས་ན་ཁག་པོ་འདུག་དངོས་གནས་དྲང་པོ་བཤད་ན་ང་ཚོ་གཅིག་གིས་གཅིག་རེད་ག་རེ་ཡིན་ནའི་སྤྱི་འཐུས་ཚོ་ཚོགས་འདུ་ཡིན་ནའི་རེད་ག་བ་རེད་གཅིག་རེད་གཅིག་མང་པོ་ཡོད་དུས་ནང་ལོགས་ལ་དམག་འཁྲུག་ཤོར་བསྡད་འདུག་སྐད་འབོད་རྒྱག་ག་ཡོང་ཡ་ལ་སོགས་པ། ཨ་ནི་སྐད་འབོད་རྒྱག་ག་ཡོང་དུས་ཤོར་ལ་དུས་ཡོང་མ་རེད། ང་ཨ་རོ་རྐང་པ་ན་གི་འདུག་གཅིག་ན་གི་འདུག་སྐེད་པ་ན་གི་འདུག་ལ་རེད། ད་ཅེ་ཡོད་མ་རེད། ད་ཆང་ས་དང་པར་ཊི་འགྲོ་དུས་དེ་ཁ་ལ་མིག་ཆེ་བཏང་ནས་འགྲོ་བ་ད། ཨ་ནི་སྤྱི་འཐུས་གྲོས་ཚོགས་མདུན་ལ་སྐད་འབོད་རྒྱག་ཡ་དེ་ཡག་པོ་མཐོང་མ་སོང་། ང་ཡག་པོ་མཐོང་མི་འདུག་ང་དེ་ང་ཡག་པོ་མཐོང་མི་འདུག་ད་ང་ཚོ་ར་སྤྱི་འཐུས་ཚོགས་འདུ་དང་དེ་ང་ཚོ་འགོ་ཚུགས་གོ་མ་ད་ཡིན་ཐེངས་མ་གཏོགས་ནི་གནོད་མ་སྐྱེལ་ན་ཡག་པོ་འདུག་དེ་ཡག་པོ་མི་འདུག་འཛམ་གླིང་གང་ས་གི་མཐོང་གོ་ར། ད་སྤྱི་འཐུས་ནང་ལོགས་ལ་གཅིག་ཡོང་ཡར་མར་རྩེ་འདྲ་བོ་ཐུག་བྱེད་དུས་ནི། ད་མི་ཕྱི་ལོགས་མི་གིས་ག་རེ་བསམ་གྱི་རེད། ནང་ཁུལ་འཆམ་གྱི་མི་འདུག་བསམ་གྱི་རེད། ལའོ་ལའོ། ད་ད་ལྟ་ངས་ཞུ་ཡ་དེ་ལའོ་གྲོས་ཚོགས་ལ་ཡ་དེ་ཚོགས་ཡ་དེ་དཔེ་གལ་ཆེན་པོ་ར། ཁ་ཅིག་དམངས་གཙོ་ཡོད་དུས་གྲོས་ཚོགས་ཅིག་དགོས་གོ་ར། བཙན་བྱོལ་བོད་གཞུང་ཅིག་ཡོད་ལབ་གོ་ར། ད་གྲོས་ཚོགས་ཚོགས་ཡ་དེ་གི་རྒྱ་མི་གཞུང་སྙིང་ནས་ཁྲག་ཐོན་གོ་ད་ཟུག་རྒྱག་གོ་ར། ད་ང་རང་ཚོའི་གྲོས་ཚོགས་ཚོགས་ཡ་འདི་ང་ཚོ་རྒྱལ་ཁབ་ཅིག་ཡོད་པའི་གི་དཔང་རྟགས་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། གྲོས་ཚོགས་ཚོགས་ཡ་ལ་བར་ཆད་བཏང་ནས་ཕྱི་ལ་སྐད་བརྒྱབ་ནས་སྤྱི་འཐུས་དེ་ཚོ་ལ་རྙོག་དྲ་བཤད་མཁན་གྱི་ད་ལྟ་མི་སྣ་མང་པོ་ཅིག་ད་ལོ་ཡི་སླེབས་སོང་། སྤྱི་ཟླ་9་པའི་ནང་སླེབས་དེ་སྔོན་ལ་སླེབས་ནས་རྙོག་དྲ་མང་པོ་བཟོས་སོང་ཨ། དེ་གི་ཐོག་ལ་ཡག་པོ་མི་འདུག་ཞུ་ཡ་ང་རང་གི་ངོས་ནས་ར། ད་ད་ལྟ་སྐད་ཆ་གསར་པ་གསར་རྐྱང་འདི་ཨ་རི་གི་ཐོག་ནས་བོད་མི་ཚོ་ལ་རོགས་རམ་བྱས་བྱོས་ར། ད་ལྟ་ཟླ་བ་3་ལས་ང་བཀག་རེད་གསུང་གི་འདུག་འདི་ཐོག་ལ་མཁྱེན་གྱི་ཡོད་པས། ད་ང་ཨིན་དའི་ཐོག་ནས་ཅི་ཧ་གོ་མེད། ན་ཨིན་ཇོ་ལགས། ང་ཅི་ཧ་གོ་སོང་། འདིའི་ཐོག་ལ་ག་རེ་ཡིན་ན་ཟླ་བ་3་ལས་ང་ཨ་རི་གི་རོགས་རམ་འདི་བཀག་པ་རེད་གསུང་ཡས་བྱོས་ར། ད་ལྟ་ངེད་ཀྱི་གསར་འགྱུར་ནང་མཐོང་སོང་ར། ད་ཡིན་ནའི་ཞིབ་ཕྲ་ད་ཧ་གོ་མ་སོང་ཡ། ཟླ་བ་3་ལས་ང་ད་ལུང་པ་གཅིག་པོ་ཡིན་ས་མ་རེད། ལུང་པ་མང་པོ་ཅིག་ཚང་མ་ཡིན་གྱི་རེད། ཨ་ལས་ད་ལྟ་དེ་ཌོ་ནལ་ཊམ་ཕི་གི་ཨ་ལས་འོང་ཅིག་ལབ་འདུག་ཨ། ད་ལྟ་འདི་ལ་འོ་ར་ད་ལྟ་ཨི་ལི་གལ་ད་ལ་ཡ་དེ་ར། མ་རེད། ཨིན་དེ་ཡིན་ན་ང་ཧ་གོ་ཁ་ད་དེ་བ་ལ་ཨི་ལི་གལ་ཅིག་ལ་ཡ་དེ་ད་ལབ་འདུག་ད་ང་ཚོ་ཕྱི་ཐང་ཧ་གོ་གོ་མ་ར་ཡང་གོ་ཚུལ་ལ་མ་ཚུལ་ལ་ལབ་ནི་ཆོ་མི་འདུག་ཨ། རེད། ད་གལ་སྲིད་བཀག་ཡིན་པ་ཡིན་ན་ང་ཚོ་ལ་གྱོང་ཆེན་པོ་ཅིག་རག་གོ་ར། འདི་ཁ་ས་ང་ཚོ་ ད་བཙན་བྱོལ་བོད་གཞུང་གི་ལས་ཀ་མང་པོ་ཅིག་ཨ་ནི་སྒྲུབ་པ་ལ་འགྲོ་སོང་དགོས་ཀྱི་ཡོད་རེད། ད་དེ་རྒྱལ་ཁབ་ཚང་མ་ལ་ད་དེ་དངུལ་དེ་མེད་པ་ཆགས་ཡ་ད་ཉུང་རུ་ཆགས་ཡ་ད་དེ་གི་དཀའ་ངལ་ཞེ་པོ་ཅིག་ཆགས་ཀྱི་ཡོད་ར། ད་ཡིན་ནའི་འདི་ནང་ལོགས་ལ་ག་དུས་ཡིན་ནའི་ཅིག་སྡུག་ཅག་ཅིག་བྱུང་དུས་འདི་ནང་ལོགས་ལ་ཡག་པོ་ཅིག་ཅིག་ད་བསམ་བློ་བཏང་ནས་མ་ལས་རང་ལས་ཐུག་ད་གཞན་པ་ཉུལ་བསྡད་ན་ཆོག་མི་འདུག་ཨ། ངེད་ཀྱི་འདུག་བསམ་བློ་འཁོར་སོང་ཨ། ད་ལྟ་བོད་པ་ཚོ་ནང་ཁུལ་ལ་དངོས་གནས་ཀྱི་རྩ་དོན་གྱི་ཆེད་དུ་ཞལ་འདེབས་བསྡུས་པ་ཡིན་ན་ད། བོད་པ་རྒྱལ་ཞེན་ཡོད་མཁན་ཚང་མས་ཀྱིས་བསྡུ་མ་ཐུབ་ཡ་ཡོད་མ་རེད་བསམ། བསྡུ་མ་ཐུབ་ཡ་ཡོད་རེད་བསམ་གྱི་མི་འདུག་ར། དངོས་གནས་ཁོ་ར་སེམས་ལྷག་བསམ་རྣམ་དག་ཐོག་ནས་ཞལ་འདེབས་བསྡུ་གི་རེད་བསམ་གྱི་འདུག་ལས་ཀ་ཡི་བྱེད་ཀྱི་རེད་བསམ་གྱི་འདུག་ར། ད་ད་ལྟ་དེ་ལ་མཐུན་སྒྲིལ་ལབ་ཡ་དེ་སྐད་ཆ་དེ་སླེབས་དགོས་ར། ད་བོད་པ་ལབ་དུས་ཙམ་པ་ལ་བོད་པ་ནང་ལོགས་ལ་ཨ་ནི་དྲང་པོ་ལ་དགའ་མཁན་ཡོད་རེད། སྐྱག་རྫུན་ལ་དགའ་མཁན་ཡོད་རེད། ཡིན་ནའི་ད་ལྟ་རོགས་རམ་གྱི་སྐད་ཆ་བཤད་དུས་ཙམ་པ་ལ་བོད་པ་དམངས་ཀྱི་སྐད་ཆ་བཤད་དུས་མཐུན་སྒྲིལ་དེ་དགོས་ར་ད། རེད། ད་ད་ལྟ་ཡང་རྙོག་དྲ་འདི་ཆགས་སྲིད་ཀྱི་རེད་པས་ལབ་ཡ་བྱེད་ར། རོགས་རམ་འདི་ད་འགོ་ནས་ཅིག་རག་ཡ་གི་འབད་བརྩོན་ཅིག་བྱེད་དགོས་ཀྱི་ར། ད་རེད་འདི་རག་ཡ་ལ་ཡང་རྙོག་དྲ་ཆགས་སྲིད་ཀྱི་རེད་པས་ལབ་ཡ་བྱེད་ར། ག་བྱས་ན་སྔོན་མ་ཡིན་ན་སྔོན་མ་སྲིད་ཟུར་བློ་བཟང་སེང་གེ་གི་དུས་ཚོད་ལ་ད་ལྟ་རོགས་རམ་འདི་གང་བྱུང་མང་བྱུང་བརྒྱུད་ནས་སྤྲོད་དགོས་མེད་པ་ཁ་ཐུག་བོད་གཞུང་ལ་རག་ཡ་གི་འདི་བཟོས་ཡོད་ར། ད་འདི་གི་ཐོག་ནས་ཕན་ཞེ་པོ་ཅིག་ཐོགས་ཡོད་ར། ད་ད་ལྟ་རོགས་རམ་འདི་མེད་པ་ཆགས་ལབ་ཡ་དེ་ད་འདི་བཞག་ཞུ་ཞུ་ར། ཟླ་བ་3་ལ་འགོར་ར། ད་གནས་སྐབས་ཀྱི་ང་ད་ཟླ་བ་3་ནས་མང་ང་འགོར་སྲིད་ཀྱི་རེད་ད། བཀག་ཡ་དེ། ད་ལ་སེ་ཡོད་མ་རེད། ལ་སེ་ཡོད་མ་རེད། ད་གང་ལྟར་མ་ལྟར་ཊམ་གྱིས་ནི་དངོས་གནས་ད་རྒྱ་མི་ཏག་ཏག་བཟོ་གི་འདུག་ད་ག་རེ་ཡིན་ན་མེད་ན། Boycott China ལབ་ཡོད་ད་ཁོས་ཀྱིས། ཧང་མ་སེ། ཚོགས་གཙོ་ལ་འོ་ཙི་ལ། ང་ཡིན་ཏེ་དོན་ ཇུས་གཏོགས་རྐུབ་བཀྱག་གི་ཚོགས་གཙོ་ལ་འདི་གལ་ཆེ་ཤོས་རེད་ད་བཀའ་མོལ་ལ། སུ་ན་ད་ནི་གཞན་པ་ག་ག་དེ་རྡོ་རྗེ་གདན་ཕེབས་ཡིན་པས། རྡོ་རྗེ་གདན་འགྲོ་ཡིན། རྡོ་རྗེ་གདན། ཁ་ས་འདི་གཉིས་དེ་ལྡེ་ར་ལྡུན་དུ་བསྡད། ཁ་ས་ལྡི་ལི་དུ་བསྡད་ལ་ལི། ཨ་ལེ། ད་ད་ལྟ་མཛད་པ་ག་རེ་རེད་བརྗོད་ན་དེང་སང་ཇུས་གཏོགས་རྐུབ་བཀྱག་ལ་རྒན་གོག་མང་པོ་ཕེབས་འདུག་བས། ད་ཇུས་གཏོགས་རྐུབ་བཀྱག་ལ་རྒན་གོག་ད་ངེད་ཀྱི་ད་ཡར་རྒྱས་གཏོང་དགོས་བསམ་གྱི་འདུག་ར་བ། ཇུས་གཏོགས་རྐུབ་བཀྱག་དེ་ལ་བ་ལ་བ་དེ་ལ་རྐུབ་བཀྱག་འདྲ་བོ་བྱས། ཀ་པ་འདྲ་བོ་བཟོ་དགོས་བསམ་གྱི་འདུག་ཡང་གྲ་རྒྱས་པོ་ཚ་དྲགས་ན་ཡང་རྒན་གོག་དེ་གའི་ནང་ལ་མ་འགྲོ་བ་བྱས་བསྡད་དེ་གི་རེད་བ། དེ་གི་ཡང་ཕ་མ་དེ་གའི་སྤུ་གུ་དེ་གའི་གི་ཡང་ང་ལ་རྙོག་དྲ་བཤད་ཀྱི་རེད་བསམ་གྱི་འདུག་ཁྱེད་རང་གིས་ཡིན་ཏེ་མཐུན་རྐྱེན་ཡག་པོ་བཟོས། ང་ཚོའི་པཱ་ལགས་ཨ་མ་ལགས་དེ་གའི་ཕ་གིའི་ཇུས་གཏོགས་རྐུབ་བཀྱག་ལ་བསྡད་དེ་ནི་ནང་ལ་ཡོང་མི་འདུག་ལབ་ནས་ཡང་སྐད་ཆ་ཆེན་པོ་ཆགས་སྲིད་ད། ཡང་དེ་ང་ཡི་བེད་ཁོ་ར་ད་ལྟ་སེམས་ཁྲལ་འདྲ་བོ་སེམས་ཁྲལ་ཐེ་ཚོམ་འདྲ་བོ་འདྲ་བོ་ཡོད་པ། ལའོ། ད་རྣམ་པ་ཚོ་ཇུས་གཏོགས་རྐུབ་བཀྱག་ག་བ་ཡོད་མེད་མཁྱེན་གྱི་མེད་མཁན་དེ་ཚོ་ལ་ཁྱུག་ཅིག་ཞུས་པ་ཡིན་ན། ད་ལྟ་དབུས་ཀྱི་ཇུས་གཏོགས་རྐུབ་བཀྱག་དེ་རྡ་རམ་ས་ལ་ལ་ཡོད་རེད་ར། ཨ་ནི་དེ་ལ་མེག་ལོར་གན་ཅོག་ནས་ཡར་བོད་ཁྱིམ་སློབ་གྲྭ་ལ་ཡར་འགྲོ་ཡས་ཀྱི་ད་ལྟ་ལམ་ཁ་ཅིག་ཡོད་པ། འོ་དེ་ལ་ལྕགས་ཀྱི་རྐུབ་བཀྱག་ལྗང་གུ་རེད་བ། རིང་པོ་ཅིག་རྐུབ་བཀྱག་ལྗང་གུ་རིང་པོ་ཅིག་བཏིང་ཡོད་རེད། དེའི་མིང་ལ་ཇུས་གཏོགས་རྐུབ་བཀྱག་ལབ་དགོས། ད་དེ་ལ་རྡ་རམ་ས་ལ་ལ་ཡོང་ནས་མི་ཅིག་འཚོལ་དགོས་ཡོད་ན། ཇུས་གཏོགས་དེ་ལ་ཕེབས་རོགས་གནང་། ཇུས་གཏོགས་རྐུབ་བཀྱག་ལ་ཕེབས་རོགས་གནང་ལབ་ཡ་རེད། མི་འདྲ་བོ་ད་མ་ཐུག་འོན་ཏེ་བྱས་ན་ད་ཡོང་མ་ར། ཐུག་ཡས་ལ་ཇུས་གཏོགས་རྐུབ་བཀྱག་ལ་ཕེབས་སོང་ན་ད་ཕ་གིའི་གསོལ་ཇ་དང་ཆོ་ལེ་པུ་རི་དང་བག་ལེབ་ཨམ་ལེབ་ཚང་མ་ཡོད་རེད། འོང་དེ་ལ་ཨ་ནི་ཁྱེད་རང་ཚོ་ཕ་གིའི་ཇུས་གཏོགས་རྐུབ་བཀྱག་ལ་ཁྱེད་རང་ཚོ་འཛོམས་ཡས་འདྲ་བོ་བྱས། ད་ཕ་གི་ལ་སྐད་ཆ་འདི་བཤད་ར། དཔེ་ཡག་པོ་བྱུང་སྟེ། མི་ཚེ་ལ་ད་དཔེ་ཇུས་གཏོགས་རྐུབ་བཀྱག་དེ་དཔེ་ཡག་པོ་རེད་དེ་ལ། ཨ་ནི་ཕ་གི་ལ་བསྡད་དེ་ནི་འགྲིག་གི་འདུག་ཡང་ཆུང་མ་འཛམ་གླིང་གང་ས་འཛོམས་ཀྱི་མི་འདུག་བས། འཛམ་གླིང་གང་ས་འཛོམས་ཀྱི་འདུག་ཨེམ་ཊི་ལས་དེ་འཁྲུག་ག་ད་ནི་ཇུས་གཏོགས་རྐུབ་བཀྱག་དེ། ལགས་སོ། དེ་ཇུས་གཏོགས་རྐུབ་བཀྱག་དཔེ་འཁྲུག་པོ་ཡོད་རེད་གསུངས་སོང་། ལགས་སོ་ལགས་སོ། དཔེ་ཡག་པོ་འདུག་ད་དེང་སང་གནམ་གཤིས་གྲང་མོ་ཡོད་དུས་ཇུས་གཏོགས་རྐུབ་བཀྱག་ལ་ཨེ་སི་ར་ཅིག་བཏང་གི་ཡོད་ན། ཨེ་སི་དེ་བཏང་ན་ཡང་ཁག་པོ་བྱེད་ཀྱི་རེད། ག་ཅི་ལབ་ན་གྲང་ན་གྲང་དྲགས་ན་དེ་ནམ་རྒྱུན་ནས་དེ་ལ་རམ་ཚ་ལ་གྲང་མོ་རེད་བ། ཨེ་སི་བཏང་ན་ཡང་ཆམ་པ་རྒྱབ་ཡིན་དེ་བྱེད་ཀྱི་དཀའ་ངལ་འཕྲད་རེད་ཁོང་ཚོ་ལ། ཨ་ནི་ཚ་གློག་དེ་ཚ་གློག་ད་ཡོང་ཡས་སྐོར་ཡོད་མ། ཚ་གློག་བཏང་ན་གློག་དང་པོ་ག་བ་བཏང་ག་འགྲོ་རེད་ད། ད་དེ་ལ་བ་ལ་བེན་ཆི་དུ་བཟོས་ན་མ་གཞི་ད་གང་ལ་ཅེ་དེ་བ། ཆར་པ་བཀག་ཡ་དེ་གས་ད་དྲན་གྱི་ཡོང་མ་རེད་འདི། ལགས། ཡོང་སའི་སྐོར་ཡོད་མ་རེད། ལགས་སོ། ཨ་ནི་ཚོགས་གཙོ་ལགས། གོ་པལ་པུར་ཊི་སི་ཝི་འདི་སྒོ་བརྒྱབ་ལབ་ཀྱི་འདུག་འདི་ག་འདྲ་ཡིན་ན། ད་ལྟ་གོ་པལ་པུར་མ་རེད། ལོ་ཝར་ཊི་སི་ཝི། ལོ་ཝར་ཊི་སི་ཝི། ཨ་ལེ་ལགས་སོ། འདི་ག་འདྲ་ཡིན་ན། ད་དེ་སློབ་གྲྭ་དེ་ཁ་སང་ནས་ཉི་མ་འཛིན་གྲྭ་10་པ་བར་དུ་རེད། དེ་ནས་འཛིན་གྲྭ་5་པ་བར་དུ་བཟོས་རེད། འཛིན་གྲྭ་5་པ་བར་དུ་བཟོས་དུས་ནས་ད་མཇུག་གུ་ཕྱི་རྒྱལ་ནས་ཕྲུ་གུ་ལྔ་ཅིག་ཕ་གིར་བསྡད་ར། ལོ་ཝར་ཊི་སི་ཝི་ལ། ཨ་ནི་མཇུག་གུ་ཡར་མར་དེ་ཕྱིན་ནས་ཐང་ཤི་ལོ་ཝར་ཊི་སི་ཝི་དེ་ལ་ད་སྒོ་བརྒྱབ་པ་རེད་ལབ་ནས་ད་ཕྱི་རྒྱལ་ཕྲུ་གུ་བཞི་ཡོད་ར་བ། དེ་ཨ་པར་ཊི་སི་ཝི་ལ་བཏང་ཡས་འགྲོ་གི་འདུག་ཨ། ག་ཅི་ལབ་ན་ཕྲུ་གུ་མང་པོ་མེད་ན་ཁྱིམ་ཚང་མང་པོ་དེ་ལ་ཆོ་ཡོད་མ་རེད་བ། དེ་བྱས་ནས་ཁྱིམ་ཚང་ད་ལོ་ཝར་ཊི་སི་ཝི་སྒོ་བརྒྱབ་པ་རེད་ད། ད་ལོ་ཝར་ཊི་སི་ཝི་སྒོ་བརྒྱབ་དུས་ད་ཨ་མ་དེ་ད་ཨ་པར་ཊི་སི་ཝི་ར། དེ་ད་སྒོ་ཅིག་བརྒྱབ་སའི་སྐོར་ཡོད་མ་རེད། ད་མེན་དེ་ར་བ། ད་གཞན་དག་དེ་གས་ད་ག་འདྲ་ཡིན་མིན་གང་ཤེས། ད་ལྟ་ལོ་ཝར་ཊི་སི་ཝི་དེ་ད་སྒོ་བརྒྱབ་ཚར། ལགས་སོ་ལགས་སོ། ད་སློབ་གྲྭ་སྒོ་བརྒྱབ་དུས་དགེ་རྒན་རྣམ་པ་ཡང་ལས་ཀ་ཤོར་གྱི་ཡོད་ན་ཡང་གཞན་པ་ལ་བཏང་གི་ཡོད་ན་ག་འདྲ་ཡིན་ན། ད་ད་ལྟ་ལོ་ཝར་ཊི་སི་ཝི་དེ་ད་ཁ་སང་ཡར་བཏང་ཚར་རེད། ཨ་པར་ཊི་སི་ཝི་ལ། ལགས་སོ། ཨ་ལེ། ད་འདི་ལ་དུས་ཕྲུ་གུ་སྔོན་མ་ང་ཚོ་སློབ་གྲྭ་ཡོད་དུས་ཕྲུ་གུ་20 30 40་དེ་འདྲ་ལ་དགེ་རྒན་གཅིག་ལབ་ཡ་ཅིག་ཡོད་ར། 30་ལ་འཛིན་གྲྭའི་ནང་ལ། ད་ད་ལྟ་དགེ་རྒན་མང་པོ་བྱས་ཕྲུ་གུ་ཉུང་ང་ཡོད་དུས་ཨ་ནི་ཕྲུ་གུ་ཉུང་ང་ལ་དགེ་རྒན་རེ་རེ་ཡོད་དུས་ད་སློབ་སྦྱོང་གི་ཀོ་ལི་ཊི་དེ་ལ་ཡར་རྒྱས་འགྲོ་གི་ཡོད་ན་ག་འདྲ་ཡིན་ན། ད་ཁོ་ཚོ་དེ་ད་ང་ཚོ་ད་སློབ་གྲྭ་ཡོད་ནས་སློབ་གྲྭ་ནང་ལོགས་དགེ་རྒན་ད་ལྟ་ཉི་མ་ཚེ་ན་ད་ཉུང་འགྲོ་ར། ཨ་ལ། ད་ལས་བྱེད་ད་ཀོན་ཊེག་ཐོག་ནས་ཡང་ལོགས་ཀ་ཡོད་ཀྱི་རེད། ཨ་ལེ་ལགས་སོ་ལགས་སོ་ལགས་སོ། ལས་བྱེད་མང་པོ་བྱས་ཀོན་ཊེག་ད་ལྟ་ལས་བྱེད་ད་ནི་མ་ཆགས་མཁན་ནི་མང་པོ་ཡོད་ར། ད་དེ་ཀོན་ཊེག་དེ་གས་ག་འདྲས་བྱེད་ཀྱི་ཡིན་ན་ད་ཕལ་ཆེར་ཀོན་ཊེག་དེ་གས་ཁ་སང་མེད་པ་འདྲ་བོ་ཆགས་ཡ་འདྲ་བོ་བཟོས་རེད་ལབ་ད་ཨམ་ཅོག་གོ་སོང་ཨ། ལགས། ད་ག་འདྲས་ཡིན་ན་ཕྲུ་གུ་ད་པད་ཁོ་ར་ཉུང་འགྲོ་ཉི་མ་བརྩིས་ན། ལགས། ང་དྲན་པ་གསོ་ཡས་དེ་སྔོན་མ་ད་ལྟ་ཟུར་སོ་སློབ་གྲྭ་ཡིན་ལབ་ཀྱི་རེད་བ། ལོ་ཝར་ཊི་སི་ཝི་ལ། ལགས། ང་སྔོན་མ་བོད་ཁྱིམ་སློབ་གྲྭ་ལ་ཡོད་བ། དེ་དུས་སློབ་གྲྭ་འདི་ག་ལབ་དགོས་ད་ད་ལྟའི་གི་ཚིག་ག་འདྲས་ལབ་དགོས་ད་ཕྱུག་པོའི་ཕྲུ་གུ་ལབ་དགོས་རེད། ཕིས་སྤྲད་མཁན། ཕིས་སྤྲད་མཁན་གཉེར་མཁན་རྐྱང་རེད་ད་ཉི་མ། དེ་ཚོའི་གི་ཆེད་དུ་དམིགས་བསལ་གྱི་བོད་ཁྱིམ་སློབ་གྲྭ་གཅིག་བཙུགས་བཞག་རྒྱུ་བྱེད་རོགས་ཨ། དེ་དུས་ཕིས་སྤྲད་ཐུབ་མཁན་ལ། ད་ག་འདྲས་ཡིན་ན་ཨ་ནི་ཕྲུ་གུ་ཉུང་འགྲོ་ཡ་དེ་ད་ཕིས་སྤྲད་མཁན་ཕྱུག་པ་ཕྲུ་གུ་ལབ་ན་ད་ཁོང་ཚོ་ཕྱི་རྒྱལ་འགྲོ་རྒྱུ་ཡིན་ན། གང་ཞིག་ཕྲུ་གུ་ཉུང་རུ་བཟོ་ཡ་དེ་གི་ཡིན་ན། མི་ཚང་ཕྲུ་གུ་ཉུང་བ་ག་རེ་ཡིན་ན་རྒྱུ་མཚན། ཉུང་རུ་འགྲོ་ཡ་དེ་ག་ལབ་ན་སྔོན་མ་བོད་ནས་སླེབས་པའི་ཕྲུ་གུ་མང་པོ་ཡོད་ར། ལགས། ད་སླེབས་ཡོད་ར། ལགས། ད་ད་ལྟ་བོད་ག་ཅིག་དཔེ་བཀག་ཡོད་ར། དེ་གི་དཔེ་ཁོ་ར་ཉུང་འགྲོ་ར། ལགས་སོ། ཡིན་ན་ཡང་བཙན་བྱོལ་ལ་ཡོད་མཁན་གྱི་བུད་མེད་རྣམ་པ་གིས་ཕྲུ་གུ་ཉུང་བ་བཟོ་དགོས་མ་རེད་ག་འདྲས་ཡིན་ན། ད་ཁོང་ཚོ་དེ། དེ་ངས་ཉུང་བ་ལབ་པ་ད། ཕྲུ་གུ་ལབ་ཡ་དེ་དགོས་ད་དགོས་ར། མང་པོ་དེ་བྱས་ལ་དང་པོ་སོ་སོའི་གི་གནས་སྟངས་ལྟ་དགོས་ར། ངས་ཀྱིས་ར། གནས་ཚུལ་དེ་གི་ལྟ་དགོས། ངས་ཀྱིས་བཟོས་དང་མ་བཟོས་ཀྱི་ཡག་ག་དང་སྡུག་ག་གི་བཀའ་མོལ་ཞུ་མེད་ད། རྒྱུ་མཚན་དེ་ཡིན་སྲིད་ཀྱི་རེད་པས་ལབ་ཡ་ཅིག་ང་ཚོ་པོ་པུ་ལེ་ཤན་ཀོན་ཊོལ་གི་ཐོག་ནས། ཨ་ལས། དེ་ཡོང་སྲིད་རེད། ཡོང་སྲིད་པ་ཅིག་ར། ད་དེར་ཆ་རྐྱེན་མང་པོ་དགོས་ར། རེད། ཚང་མ་དགོས་ར། ལགས། ལགས་སོ་ལགས་སོ། ཨ་ནི་ཚོགས་གཙོ་ལགས། གནས་ཚུལ་གཅིག་ད་ལྟ་གོང་ས་མཆོག་ལྷོ་ཕྱོགས་ལ་ཆིབས་བསྒྱུར་གནང་རེད་བ། ད་འདིའི་ཐོག་ལ་ཏིས་ཅིག་བཀའ་མོལ་གནང་ན། གོང་ས་མཆོག་ད་ལྟ་བཀྲ་ཤིས་ལྷུན་པོ་བཞུགས་གདན་བྱས་ར། ལགས། ད་ཏ་རིག་13་ལ་དེ་ལ་ཧུན་སུར་ལ། ཧུན་སུར་ལ་ཆིབས་བསྒྱུར་གནང་རེད། ཨ་ནི། ཏ་རིག་13་ལ། ལགས་སོ། ཆིབས་བསྒྱུར་གནང་དུས་ད་ད་ལྟ་ལྷོ་ཕྱོགས་ལ་བཞུགས་མཁན་དེ་གས་ད། བསོད་ནམས་ཆེན་པོ་རེད་བ། རེད་རེད་རེད། ད་ང་ཚོ་ད་རྡ་རམ་ས་ལ་བསྡད་མཁན་དེ་གས་ད་ནམ་རྒྱུན་བཞུགས་སྒར་རྡ་རམ་ས་ལ་གསུང་ཆོས་དང་ག་རེ་ནས་འགྲིག་འགྲོ་གི་ར། དེ་ནས་ད་ལྷོ་ཕྱོགས་དུ་བ་ལ་མི་རྒན་གོག་དང་ནི་མང་པོ་ཡོད་ར། ལགས། ཡོང་དགོས་བསམ་མཁན་ཡོང་ཐུབ་མཁན་གྱི་ལགས། མེད་རྒྱུ་རེད་ར། ལགས། ལོ་ཆེན་པོ་རེད། ལགས། ད་ད་ལྟའི་དེ་ལ་ད་དཔེ་བཀྲ་ཤིས་པའི་གི་འདུག་བ། སྐད་ཆ་ར། ལགས། ཁ་སང་ལགས། ད་རྒན་གོག་མང་པོ་ཅིག་ལ་དམིགས་བསལ་གྱི་མཇལ་ཁ་གནང་འདུག་བ། དེ་ད་སྦེལ་ཀོབ་ལ་ར་བཀྲ་ཤིས་ལྷུན་པོ་ལ། ཡིན་ན་ཡང་ད་ལྟ་ཡང་ཧུན་སུར་ལ་ཕེབས་ཡ་བྱས་གཞན་པ། རེད། ཧུན་སུར་ད་ ང་རང་ཨ་མཆོག་ལ་དེ་དགོས་ས། ལྷོ་ཕྱོགས་ཚང་མ་ལ་ཆོས་གོས་གནང་གི། ད་འདི་གི་ད་ད་ལྟ་སོ་སོའི་གི་གཞིས་ཆགས་ནས་མར་གོང་ས་མཆོག་མཇལ་ཁ་དང་ཨ་ནི་སྦེལ་ཀོབ་ལ་ཕེབས་མ་ཐུབ་མཁན་དེ་ཚོ་ལ་གོ་སྐབས་ཧ་ལས་པའི་གི་ཆེན་པོ་ཅིག་རག་གོ་ར། ཡག་པོ་བྱུང་། འོ་འདི་དཔེ་ཡག་པོ་རེད་བསམ་གི་འདུག་ར། འདི་ཕྱོགས་གཅིག་ནས་དེ་ར་མི་མང་ལ་སོ་སོ་ལ་བྱིན་རླབས་རག་ཡ་དང་དེ་ཚོའི་གི་ཐོག་ན་ཨ་ནི་ཡག་པོ་འདྲ་ཅིག་མཐོང་གི་འདུག་ར། ད་ཕྱོགས་གཞན་པ་ཅིག་ག་དུས་ནས་ཕྱོགས་གཉིས་པ་དེར་ལྟ་དགོས་ཀྱི་འདུག་ཨ། གོང་ས་མཆོག་དགུང་ལོ་བགྲེས་པོ་རེད། དངོས་གནས་ཡར་མར་ཡང་སེ་ཡང་སེ་ཕེབས་ཡ་དེ་དངོས་གནས་ལའོ་ལའོ། འདི་ཆིབས་བསྒྱུར་གནང་བྱས་དེའི་སྒང་ལ་ད་ལྟ་མི་མང་དང་མཇལ་འཕྲད་བྱུང་ཡས་དེ་ལ་མི་རེ་རེ་ལ་དྲི་བ་གནང་ཡ་ཡིན་ནའི་རེད། བཀའ་མོལ་གནང་ཡ་ཡིན་ནའི་རེད། འདུག་ཕྱིན་ནས་སྐྱིད་གྲུམ་ཤི་བ་ཡིན་ནའི་རེད། ད་འདུག་ཞུ་དགོས་ཀྱི་རེད། ང་ཞུ་དུས་ཙམ་པ་ལ་པད་མོ་ལགས་ད་ཞེ་ས་མ་ཡིན་པ་ཐོག་ནས་པད་མོ་ལགས་ཞབས་ལ་ཨ་ནི་དེ་འགུལ་སྐྱོད་ཞེ་དྲག་མ་རག་དུས་ཨ་ནི་རྩ་ཡོད་ར། ད་ཁྲག་འགྲོ་ཡས་ཀྱི་རྩ་དེ་ཚོ་ཡར་མར་ཁྲག་དེ་ཚོ་ཡར་མར་མ་འགྲོ་ནི་སྐྱོན་ཆགས་ཀྱི་རེད། ངས་ཀྱི་འོ་འདི་བསམ་གྱི་འདུག་ར། ཨ་ནི་དེའི་རྐྱེན་གྱིས་ད་དེ་འདྲའི་འདྲ་བོ་ཅིག་མཛད་པ་ཅིག་བཟོས་བཞག་ཡོད་རེད། ད་མི་མང་ལ་ད་ཁེ་བཟང་རེད་དངོས་གནས་ར། གོང་ས་མཆོག་སོ་སོའི་གི་གཞིས་ཆགས་ལ་ཕར་ཕེབས་ཀྱི་ཡོད་རེད། མི་མང་ཡིན་ནའི་ཅིག་ད་བསམ་བློ་བཏང་གི་སྐད་ཆ་རེད། དགུང་ལོ་90་ལ་ཕེབས་ཀྱི་ཡོད་རེད། བསམ་ཤེས་བྱེད་གལ་ཆེན་པོ་རེད། བསམ་ཤེས་བྱེད་དངོས་གནས་ཀྱི་ད་སེམས་པ་གཏིང་ནས་དད་པ་དང་རྒྱབ་སྐྱོར་ཡོད་པ་ཡིན་ན་ད་དྲང་བདེན་གྱི་ལམ་ལ་འགྲོ་རོགས་གནང་ཞུ་ཡ་ཡིན་ར། དམིགས་ཡུལ་དངོས་གནས་ཀྱི་བོད་མི་ས་ཡ་6་དང་ཨ་ནི་གོང་ས་མཆོག་བོད་ཀྱི་རྩེ་པོ་ཏ་ལ་གི་སི་ཊི་སྒང་ལ་ཨ་ནི་ཡ་གདན་འདྲེན་ཞུ་ཡ་ར། ད་དེ་བྱུང་ཡ་ལ་མི་མང་ཚོ་དཀའ་ལས་རྒྱག་དགོས་ཀྱི་རེད། ཨ་ནི་ད་གིན་ནས་ཚོགས་གཙོ་ལགས་ཀྱིས་གསུངས་པ་ནང་བཞིན་རེད། མཐུན་སྒྲིལ་དགོས་རེད་ལབ་ཞིག་འདུག་ཨ། མཐུན་སྒྲིལ་འཕྲོ་བརླག་བཏང་མཁན་གྱི་མི་སྣ་དེ་ཚོ་ལ་ཙབ་ཙབ་བཏང་དགོས་ཀྱི་རེད། མཐུན་སྒྲིལ་ལབ་དེ་ཧ་ལས་པའི་གལ་ཆེན་པོ། ད་མི་མང་ཆེ་གི་རེད་བ། མཐུན་སྒྲིལ་དེ་མགོ་ཚོས་གོ་མ་ད་དེ་དེ་རེད་འདུག་ཨ། ཀླད་པ་དེ་ཡང་མིན་ན་སོ་སོའི་གི་མི་ཚེ་གི་ག་ལ་འོ་ད་མི་ཚེ་སྐྱེལ་ནས་བས་མགོ་འཐོམ་བསྡད་པ་ཡིན་ནའི་རེད། ཨ་ནི་སློབ་སྦྱོང་གི་མ་བཏང་པ་ཡིན་ནའི་རེད། དོ་སྣང་མ་བྱས་པ་ཡིན་ནའི་རེད། ད་མཐུན་སྒྲིལ་ལབ་ཡ་དེ་མཐའ་མ་དེར་གདོང་དེར་ཐུག་གོ་ད། ང་ཚོ་འཛིན་གྲྭ་དང་པོ་རེད་གཉིས་པ་རེད་ཅེས་ལ་སྒྲུང་ཅིག་ཡོད་ཨ། United we stand, divided we fall ལབ་ཡ་ཅིག་ཡོད་ཨ། ལ། མཐུན་སྒྲིལ་བྱས་ན་ང་ཚོ་མཉམ་དུ་ལངས་ཐུབ་ཀྱི་རེད་ར། མཉམ་རུབ་བྱས། ལངས་ར། གཞན་པ་མ་རིལ་འགྲོ་ལབ་ཅིག་ར་ཐོབ་ཀྱི་མ་རེད་ལབ་ཞིག་ད། འོ་འདི་ར། ཨ་ནི་ཚོགས་གཙོ་ལ་གསུངས་ད། ད་སྐད་ཆ་སི་རི་ཡས་མ་ཡིན་པའི་གི་ཅིག་གསུངས་གནང་ལ། ལ་ཡིན་ཆུ་ལ། ལོ། ཅིག་གསུང་ཡ་ཡོད་པས། ད་ང་དེ་ང་ཚོ་བ་ལི་ལ་ང་འདུག་ད། ཊོ་པིག་ཅིག་གསུང་ཡ་ཡོད་ཊོ་པིག། ཊོ་པིག་ད་ད་རེས་དེ་ཚོགས་གཙོ་ལ་ཕེབས་སོང་ད་དཔེ་དགའ་བོ་བྱུང་སོང་ད་དེ་རིང་ནས། ལའོ། ད་འོ་དེ་རེད། ད་གནམ་གཤིས་གྲང་མོ་ཆགས་བཞག་རྡ་རམ་ས་ལ་གངས་དེ་བརྒྱབ་མ་སོང་། ཨོ། ཨ་ནི་གངས་རྒྱག་ཡ་གི་ད་སྒུག་བསྡད་ཡོད། ལགས་སོ། དབྱར་ཁ་ཆུ་དཀའ་ངལ་མ་འཕྲད་ཤག་ལའོ། དེ་འདྲ་རེད། ད་ང་དེ་འཛུལ་ན་ཡང་ཁྱེད་རང་གཉིས་ལ་ཁ་ལག་རག་མ་རག། ཨ་ནི་ཁ་སང་དགོང་དག་ཆར་པ་ཞེ་པོ་བརྒྱབ་སོང་བ། འདི་ཚོ་མི་ཁ་ཤས་དགའ་ནས་བསྡད་ཤག་ཆར་པ་ཆུ་མི་འདུག་ལབ་ནས་ལ་རེད་པས་ལ། རེད་རེད། ཡིན་ད་མེད་ཨ་མ་གནམ་གཤིས་དྲོ་པོ་བསྡད་སོང་། ཨོ། གྲང་མོ་ཏོག་ཙམ་མ་བསྡད་ན་དབྱར་ཁ་དཀའ་ངལ་འཕྲད་ཀྱི་ཚ་བ་དེར་ཆུ་དཀའ་ངལ་འཕྲད། ད་ལྟ་དམིགས་བསལ་གངས་མ་བརྒྱབ་ན་ད་དབྱར་ཁ་ལ་ཆུ་དཀའ་ངལ་འཕྲད་དུས་ནི་ཁག་པོ་རེད་བ། དང་པོ་གསང་སྤྱོད་དེ་དཀའ་ངལ་ཆེ། ཨོ་རེད། གསང་སྤྱོད་དེ་སྡུག་ཤོས་རེད་ད། ལའོ། གསང་སྤྱོད་དེ་ལ་ཆུ་མེད་ན་ཁག་པོ་ར། བཟོ་རང་ཤི་ཁོ་ར་ནི་རེད། ཆ་འགྲོ་ར། ལའོ། གངས་རྒྱག་གི་བསམ་ཤི་གྲང་མོ་བསྡད་སོང་། ད་གངས་དེ་ལོ་གསར་སྐབས་ཙམ་ལ་ཆར་པ་བརྒྱབ་ན། ལའོ། ཤེས་ཁྱེད་སེ། གྲང་མོ་དེ་རེ་བ་རུ་ཆི་ཟེར། ལའོ། ལྷོ་ཕྱོགས་ལ། ལྷོ་ཕྱོགས་ལ་གནམ་གཤིས་ཚ་བོ་བྱས། ང་རང་གི་གཟུགས་པོ་ལ་ཁྲེའུ་ཞུ་འདུག་ར། ཊི་ཤར་ཅིག་གྱོན་ནས་ལྷོད་ལྷོད་བྱེད་འདོད་ཅིག་སོབ་སོབ་བྱས། སོབ་སོབ་བྱས་ནས་ལ། ཁ་སང་ཉི་མ་རྡོ་རྗེ་གདན་ལ་འགྲོ་ནས་རྡོ་རྗེ་གདན་གྲང་མོ་འདུག་ཨ། འདུག་འདུག་འདུག་རྡོ་རྗེ་གདན་དེ། ད་ད་ལྟའི་རྡོ་རྗེ་གདན་ཡང་གནམ་གཤིས་ག་འདྲ་ཡིན་ན། ཨོ་ཚ་པོ། དེ་ནས་ཚུར་ནས། དེ་ནས་ཡང་ལྡི་ལི་ལ་ལས་ཀྲིག་ཤ་ཀྲིག་ཤ་རྡ་རམ་ས་ལ་ཅིག་སླེབས་ར་ཡ། གྲང་གྲང་ཐག་ཆོད་དུ་ད་དེ་ལྟར་ནང་ལོགས་ལ་དེ་ད་ལྟ་ཨིན་ཇི་ལགས་ཀྱི་ཤ་ལ་ཧི་ཊིང་ལ་ག་ལ་དེ་མིང་ལ་ཧི་ཊར་ལ། ཨེ་སི། ཨོ་ཨེ་སི་གི་ཧི་ཊིང་དེ་བེད་སྤྱོད་བཏང་ཡ་རེད། ནང་ཚ་པོ་རེད། ཡིན་ནའི་ཚེ་བརྟན་ཆོས་སྒྲོན་གྲང་ནི་བལྟས་ཡོད། ད་ང་ག་རེ་བྱེད་ཡིན་ན། ད་བཙུགས་ཕྲུག་ཅིག་ཉོས། ཨ་ནི་བཙུགས་ཕྲུག་གི་དེ་དུག་ལོག་སུཊ་ཅིག་བཟོས་བཞག་མི་འདུག། ག་བ་རག་གི་རེད་བཙུགས་ཕྲུག་དེ་ནས་ང་མགོ་དུ་དངོས་གནས། བཙུགས་ཕྲུག་རག་གི་ད། མེག་ལོར་གན་ཇི་དཀྱིལ་མ་ལ་དུག་ཁོ་ར་སོ་དུག་ལོག་སོ་མ་དཀྱིལ་མ་ལ་དུག་ཁོ་ར་འགྲོ་ཡ་ཡིན་པ་འཁྱམ་ག། མོ་དེ་ཨ་ནི་རྒྱབ་ལོགས་དེ་ལ་བོད་པའི་རྒྱལ་དར་གྱི་འདི་ག་སི་ཊི་ཀར་རེ་འདི་བྱས། ལའོ། ཨ་ནི་ཚོགས་གཙོ་ལགས་ག་རེ། ཅོག་ཙེ་སྒང་ལ་དེ་འདྲའི་སྙིང་རྗེ་བོ་ཅིག་བསྣམས་ཕེབས་ཤག་འདི་ག་རེ་ལགས། དེ་སོ་བཀྲུ་ཡས། ཡག་པོ་འདུག་ད་དེ་མ་ནི་ཡ་ཡོང་དུས་སོ་བཀྲུ་ནས་ཁྱེར་སླེབས་པ། ཨ་ནི་ཚོགས་གཙོ་ལགས་རྐང་པ་ན་ཡི་དེ་པུས་མོ་ན་ཡི་དེ། པུས་མོ། ད་གཟབ་གཟབ་གནང་རོགས་གནང་། ཞེ་དྲག་ཞེ་དྲག་ཁྱད་མེད་ཡོད་མ་རེད། མ་རེད། དེ་མར་བསྡད་བསྡད་ན་ཡང་པུས་མོ་རྩ་འཁུམ་གྱི་རེད། ཆོག་དེ་ཆོག་ཞེ་དྲག་ཁྱད་མེད་ཡོད་མ་རེད། པུས་མོ་ན་ན། ཨོ་ཐུགས་རྗེ་ཐུགས་རྗེ་ཀུན་ཅི་སང་ཚོགས་གཙོ་ལགས། ད་དེ་ང་ཚོའི་གི་ག་ལ་ཁ་ཤར་ག་ལ་རེད་དེ་ཡིན་ན་ཨ་དོ་ག་དངུལ་གཉེར་ལགས། དངུལ་གཉེར་ལགས་ཀྱི་ད་ཞལ་ལག་ཡ་ཡི་ཞིམ་པོ་ཞིམ་པོ་བཟོས་ཤག་ང་ཚོའི་ནང་དུ་བག་ཤ་ཚ་བོ་ཚ་བོ་ཕི་རེ་ཤི་ལགས། ཡ་ཡི་སྐྱིའུ་དོ་ཀུན་ཅི་སོམ་ནང་གི་ཁ་ལག་ར་ར། དབྱིན་ཇི་དང་བོད་ཇ། ཐ་སྐར་བཟང་རང་རེད་ད་དངོས་གནས། ཐ་སྐར་བཟང་། ཡ་ཡ་ཨ་ནི་ཚོགས་གཙོ་ལ་ད་གཅིག་གསུང་ཡས་ཡོད་པས། ད་མི་འདུག་ད་ང་ད་རིང་ཡང་དེ་ལ་འགྲོ་གི་ཆག་གོ་ར་ད་གསུང་ཡས་ཡོད་ན་གསུང་རོགས་གནང་ཡང་ང་སྤྲོ་གོ་ར། ད་མི་འདུག་ལ་ཡ་ཞེ་དྲག་མི་འདུག་ད་ག་བསམ་བློ་བ་གོ་མི་སོང་ད་ཐོབ་ག་ལ་སུ་ཨ་ནི་དེ་ཡིན་ན་ད་ལྟ་བྲེག་ཕ་སི་བྲེག་ཕ་སི་ར་རྒྱུ་ར་གྲོད་ཁོག་ནང་ལེན་ན་ཅི། ད་གི་ཞོགས་ཀས་ཕ་ལེ་ས་ཚར་མི་དང་བ་ད། ཨ་ནི། ཕ་ལེ་ཅིག་ས་ཚར་ཡིན། ད་ད་ལྟ་ཡར་ལས་ར་ཁྱེད་ཐུག་ར་པེ་ཧ་ལས་ནས་ད་ནི། གོ་ས། སུ། ནེ། ཚེ་བརྟན་ལ་ཐུག་ར། སོ་སོ་མ་ར་བ་སན་ལས་ར་པེ་ལ་རོ་ཤི་ཁི། བ་སན་ཁྱེའུ་ཆུང་སེ་ཚོགས་གཙོ་ལ། ཨ་མ། རྐང་པ་བརྐྱངས་ནས་ཉལ་ཡིན་པས། རྐང་པ་བརྐྱངས་ནས་ད་མི་འདུག་ངའི་མདུན་དེ་ལ་ཕྲུ་གུ་དེ་གས་པེ་ཨིན་དེ་གཉིད་ནི་དེ་ར་རྐང་པ་ཨིན་དེ་བརྐྱངས་དེ། ཨ་ནི་ཁྱེད་རང་ཡིན་ཉལ་ནི་དེ་ན། ང་གཉིད་ནི་ཡང་ཕར་ཚུར་རྒྱབ་ལོགས་བསམ་བློ་བཏང་། རྒྱབ་ལོགས་ཡིན་ཉལ་ནི་དེ་གོ་རུ་འོན་དེ་རོ་ཨ་མཚན་གྱི་བ་སན་ལ་ཡིན་དེ། མ་རེད། དེ་ལ་ཡང་ཉིན་གཅིག་ཕར་ཕྱོགས་དེ་ལ་མི་རྐང་པ་རིང་པོ་ཡིན་ན། འོ་དེ་ད་བོད་ཁྱིམ་སློབ་གྲྭ་འཚར་ལོངས་བྱེད་རྒྱུ་ལ་others before self ལབ་ཡ་དེ་ད་རང་ལས་གཞན་གཅེས་ན་ནི་ང་རང་པུས་མོ་ན་ནས་ན་ལབ་ཡ་དེ་ར། འོ་ཐུགས་རྗེ། གྱོང་རང་ཧོ་རོ་རང་ལས་གཞན་གཅེས་མང་དྲགས་ན། མ་རེད་ནས་དེ་ཅིག་ང་ཚོ་ཡིན་དེ་དེ་ཀྲག་ཀྲག་ལབ་ཡ་ཞིག་འདུག་ཨ་དེ་རྐུབ་བཀྱག་བ་དེ་དེ་ཏག་ཏག་ང་ལ་ཏག་ཏག་འདུག་ཡིན་ནས་ཉིན་ཆད་ཡང་ཕར་ཕྱོགས་རྐང་པ་རིང་པོ་ཡིན་དེ་ན་དཀའ་ངལ་འདུག་ཨ། རེད་ཚོགས་གཙོ་ལགས་ཀྱིས་ག་རེ་ཌའི་མོན་ཌི་གི་རིང་དེ་འདྲའི་གཅིག་སྟོན་གནང་དང་ལགས། དེ་ཐུགས་སྟོན་གནང་དང་། ད་ནི་མི་ཡག་པོ་མི་ཤེས་ཡང་མི་ཁ་ཤས་ཀྱི་མིག་དར་ནས་ཡང་ཞིག་འདུག་ད། མིག་ཟུར་བརྒྱབ་ན་དཔེ་གསར། འོ་ད་གཅིག་པུ་འགྲོ་དུས་ཡང་མགོ་ལ་རྡོ་གཞུ་ཡོད་ཟེར་ན་དཔེ་གསར། ཌའི་མོན་ཌི་རིང་གི་ཨེ། ཨོ་ཡ། ལགས་སོ་ལགས་སོ་ལགས་སོ། ཨ་ནི་རྣམ་པ་ཚོ་ཚང་མ་ལོ། ད་གཞན་པ་ཞེ་དྲག་ཞུ་ཡ་མི་འདུག་ཨ་ནི། ཁ་ཆེན་གྱི་བཀའ་མོལ་ཞུ་རྒྱུ་ནས་ད་ལྟ་ཀོ་ལི་གྷལ་གྱི་ནས་མར་འགྲོ་བའི་གི་ཐོག་ལ་བཀའ་མོལ་ཞུས་ཡིན། ད་དེ་ནས་སྦེལ་ཀོབ་ལ་སླེབས་ནས་ཨ་ནི་སྦེལ་ཀོབ་ལ་ཧ་ལས་པའི་ཡག་པོ་བྱུང་སོང་ཟེར་ར། མཇལ་ཁ་ཞུ་ཡས་དེ་ཚོ་དཔེ་ཡག་པོ་རག་སོང་ཟེར། ཨ་ནི་ང་རང་གི་ཨ་ནི་ངོ་ཤེས་པའི་གི་རྒན་ལགས་མང་པོ་ཅིག་ཐུག་སོང་ཞུ་ཡས་ཡིན་ར། ཨ་ནི་མགྲོན་ཁང་ནི་ད་ལྟ་སྦེལ་ཀོབ་ལ། ང་ཁྱིམ་ཚང་ཁྲོ་ཁྲོ་བྱས། སྦེལ་ཀོབ་ལ་ག་བ་དེར། ཨོ། སེར་བྱེས་ཀྱི་མགྲོན་ཁང་ལ་བསྡད་ཡིན་ཟེར་ར། ཨ་ནི། བསམ་བློ་གཏོང་བས། བསམ་བློ། ང་མེད། བསམ་བློ་གཅིག་ཡིན་པས། མེད་འདུག་ཅིག་འོ་འདི་བྱས་རོགས། ཨ་ནི་དངོས་གནས་ཀྱི་དཔེ་དགའ་བོ་བྱུང་སོང་། ད་ང་ལ་དཀའ་ངལ་འདི་འདུག་ར། ས་གནས་ག་བ་འགྲོ་ཡིན་ནའི་ད་ལྟའི་གི་དུས་ཚོད་དེ་ལ་ཅིག་དུས་ཚོད་ཐུང་ཐུང་ཅིག་ནང་ལོགས་ལ། ཨ་ནི་ང་རང་ཐུག་འདོད་ཡོད་པ་ཚང་མ་ཐུག་མ་ཐུབ་རོགས། ཡང་རྗེས་མ་ལ་ནི་པོསྟ་པོན་འགྲོ་ཅིག་བྱས་བྱས་བ། ཡིན་ན་ཡང་ད་ཡག་པོ་བྱུང་སོང་ར། གོང་ས་མཆོག་གི་གཟིམ་ཆུང་མཇལ་ཡ་རག་སོང་། ཨ་ནི་དགོན་སྡེ་ཁག་མཇལ་ཡ་རག་སོང་། ཨ་ནི་ང་རང་གི་རྒན་ལགས་རྣམ་པ་མཇལ་ཡ་རག་སོང་། དཔེ་དགའ་བོ་བྱུང་སོང་ཞུ་ཡ་རང་མཇལ་མ་རག་རྒྱུ་དེ་ཚོ་ལ་ནི་རྗེས་མ་མཇལ་རག་པའི་གི་ང་ལ་གོ་སྐབས་ཅིག་ཡོད་པ་ཤོག་ལབ་ནི་སྨོན་ལམ་ཅིག་རྒྱག་གི་ཡོད་ཟེར་ར། ཨ་ནི་མགྱོགས་པོ་མཇལ་ཡོང་ཞུ་ཡ་ར། སྦེལ་ཀོབ་ད་ག་དུས་ཡིན་ནའི་ང་དཔེ་དགའ་བོ་ཡོད། ག་རེ་ཡིན་ཟེར་ན་དེ་ལ་གདན་ས་ཁག་ཡོད་རེད་བ། མུན་གོ་ཏེ་གདན་ས་ཁག་ཡོད་རེད་བ། གདན་ས་ཁག་ཡོད་ས་ལ་རང་བཞིན་གྱི་བྱིན་རླབས་ཆེན་པོ་འདྲ་བོ་ཅིག་ཡོད་རེད། ཨ་ནི་མེད་ན་གྲ་རེ་གྲ་ཚེ་རང་བཞིན་གྱི་ཞུ་དགོས་རེད་བ། ཨ་ནི་མི་མང་པོ་ཅིག་ངེད་ཀྱི་ངོ་མ་ཤེས་པ་དེ་འདྲས་ཅིག་ཚུར་སྐད་ཆ་བཤད་ག་ཡོང་གི་འདུག་ཨ་ནི་རྒྱབ་སྐྱོར་ཡོད་གསུང་གི་འདུག་ཨ་ནི་རྒྱབ་སྐྱོར་ཡོད་གསུང་ཡས་དེ་ཚེ་བརྟན་ཆོས་སྒྲོན་ལ་རྒྱབ་སྐྱོར་མ་རེད། བདེན་པ་ལ་རྒྱབ་སྐྱོར་གནང་དགོས་རེད་ཞུ་ཡས་ཡིན་པ། ཨ་ནི་འདི་གི་རྗེས་སུ་ཡི་རང་ཡོད། བཀའ་དྲིན་ཆེ་སོང་ཞུ་ཡས་ཡིན་ར། ཨ་ནི་འདིའི་རྗེས་ལ་ཨ་ནི་ཡར་ལྡི་ལི་ལ་ཅིག་སླེབས་ར། ཨ་ནི་མགྲོན་ཁང་ལ་ཅིག་སླེབས་ར། སེ་ར་བྱེས་ལ། ལའོ་སེ་ར་བྱེས་ལ་བྱས། ཨ་ནི་དེ་ནས་ཨོ་ཅིག་ཡང་དགོང་དག་བཱས་ནང་ལ་འགྲོ་དང་། ཡང་བཱས་ནང་ལ་ཨེར་པོར་བར་དུ་འགྲོ། ཨ་ནི་དེ་ནས་གནམ་གྲུ་ནང་ལ་འཛུལ། ཨ་ནི་དེ་ནས་ཡར་ཡང་སྒོ་ནས་བཱས་ཅིག་ནང་ལ་འཛུལ། མཐའ་མ་དེ་ལ་རྡ་རམ་ས་ལ་ལ་སླེབས་པ་རེད། རྡ་རམ་ས་ལ་ལ་ད་དངོས་གནས་ཁོ་རང་ངས་དང་པོ་ནས་ཞུས་པ་ནང་བཞིན། ཨ་ནི་རྩ་ཆེན་པོ་Little Tibet ལབ་དགོས་ར། ད་ས་ཆ་རྩ་ཆེན་པོ་ག་བ་ཡིན་ནའི་རེད། དེ་ནང་ལོགས་ལ་ཅིག་ཡང་དེ་ཅིག་ཉག་ག་ཉོག་ག་དེ་འཛམ་གླིང་རྒྱལ་ཡོངས་ལ་འགྲོ་སྟངས་འདྲ་བོ་ཅིག་ཆགས་དགོས་རེད། བོད་པའི་སྤྱི་ཚོགས་ནང་ལོགས་ལ་ཅིག་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ང་རང་ཚོའི་གི་སྤྱི་འཐུས་རྣམ་པ་དེ་ལ་ཞུ་དགོས་ར། ང་ཚོའི་Tibetan Government in Exile Parliament དེ་དེ་ཡོད་དུས་སེམས་པ་གཏིང་ནས་དགའ་གི་འདུག་ཞུ་ཡ་ར། འདིའི་སྒང་ལ་དམིགས་བསལ་གྱི་ང་རང་ཚོའི་གི་བྱི་དོ་རྐུབ་བཀྱག་གི་ཚོགས་གཙོ་མཆོག་དང་ཨ་ནི་ག་ལ་དངུལ་གཉེར་མཆོག་དེ་ལ་ཡོད་དུས་ཙམ་པ་ལ་ང་སེམས་པ་གཏིང་ནས་དགའ་བོ་བྱུང་སོང་ཞུ་ཡ་ཡིན་ར། ཨ་ནི་བྱི་དོ་རྐུབ་བཀྱག་ལ་ཡང་སེ་ཡང་སེ་ཆིབས་བསྒྱུར་གནང་རོགས་གནང་ཞུ་ཡ་ཡིན་ར། ཨ་ནི་དམིགས་བསལ་གྱི་ང་རང་ཚོའི་གི་བོད་མི་མང་སྤྱི་འཐུས་རྣམ་པ་མཇལ་རག་པ་དེ་ལ་དངོས་གནས་དཔེ་དགའ་བོ་བྱུང་ཞུ་ཡ་ཡིན། བཀའ་དྲིན་ཆེ་སོང་ཞུ་ཡ་ཡིན་ར། ང་གཅིག་ལ་ཡ། འོ་གསུང་རོགས་གནང་། འོ་ཡ་གསུང་ཁ་ཤས་ཀྱིས་ང་ངོ་ཤེས། ཕ་ངོ་ཤེས་མེད་པ། ཚུར་ལབ་འདུག་བྱི་དོ་རྐུབ་བཀྱག་ཚོགས་གཙོ་ལ་བཀྲ་ཤིས་བདེ་ལེགས། དཔེ་ཡག་པོ་འདུག་ང་ནི་དགའ་མདོག་པོ་བྱེད་འདུག་འོང་འདི་གས་འོང་འདི་གས་ལ་ང་བཀྲ་ཤིས་བདེ་ལེགས་གསུང་གི་ཡིན། ལགས་ལགས། ད་དུང་མུ་མཐུད་ནས་ང་ལ་དགའ་བོ་དེ་དེ་ལས་མང་རུ་གནང་རོགས་གནང་། ཚོགས་གཙོ་ལགས། བྱི་བ་ཞིག་འགྲིག་ར། འོ་སོང་། ད་ངའི་ལོ་གསར་ལ་ཉི་མ་གསུམ་གུང་སེང་ར་བྱི་དོ། རེད། ད་ལོ་ད་རང་ཡིན་ན་གུང་སེང་ཡིན་ན། ཨོ་ད་ད་ལྟའི་དེ་ལ་དེ་བོད་ལ་ཡང་སེམས་རྒྱལ་བ་ལགས། ཨིས་ཨ་རུ་འོ་རུ་བྱེད་ཤུགས་མི་འདུག་རེད། མ་རེད་མ་རེད། མ་རེད། གུང་སེང་རེད་ལ་གོ། གུང་སེང་ད་རེད་ནས་ཁུ་སིམ་པོ་དེ་ནས་ཡག་པོ་འདུག་ལགས། ས་གནས་ཁ་ཤས་ལ་ད་ལོ་ལོ་གསར་བཏང་གི་མ་རེད་གསུངས་སོང་། ད་རྡ་རམ་ས་ལ་ལས་དེ་ཕལ་ཆེར་འདྲ་བོ་ཅིག་ཡིན་གྱི་རེད་ད་ལ། དེ་རེད། ལོ་གསར་ད་བཏང་མ་རེད་ལབ་ན་ཁྱད་མཚར་ཡོད་རེད། ལོ་གསར་ཡོད་པ་བྱས། ཁུ་སིམ་པོ་སོ་སོའི་ནང་ལ་བཏང་ཡས་བྱས། ཨ་ལས་ལགས་སོ། གཅིག་མི་འདྲ་ཟང་ངེ་ཟིང་ངེ་མེད་སྐྱོ། གདུང་སེམས་མཉམ་སྐྱེད་བྱས་དེ་ཡིན་རེད་བ་ལགས། གདུང་སེམས་མཉམ་སྐྱེད་བྱས་ཨ་ནི་དེ་ནས་ཕྱག་མཆོད་འབུལ་གནང་ཡ་དང་ཨ་ནི་སོ་སོའི་ཤག་ལ་བཞུགས་དུས་ཙམ་པ་ལ་སོ་སོའི་ནང་ལ་ཨ་ནི་གྲོས་བསྡུར་བྱེད་ཡ་བགྲོ་གླེང་གནང་ཡ་ལ་སོགས་པ་རེད་བ། ང་ཚོ་ལ་ ནང་གི་ནང་མི་ཚང་མ་སྐྱིད་པོ་བྱེད་བསྡད། རེད། ལོ་གཅིག་ལ་ཐུག་ཡས་གཅིག་མ་ཞུས་མ་རེད། རེད། ལོ་གསར་གྱི་དུས་ཚོད་དེ་ཚང་མ་ཐུག་ཡས། ལགས། ཨ་ནི་ང་ཚོ་ལ་ད་ལྟ་བོད་ནང་ལོགས་ལ་ཕྱག་ལས་གནང་མཁན་ད་ཁ་ལོ་རྒྱབ་སྐྱོར་གནང་མཁན་ད་ཆོལ་ཁ་གི་དཀའ་ངལ་མེད་པ་ཐོག་ནས་དངོས་གནས་དངུལ་དང་དེ་འདྲས་ང་ཚོས་གཟིགས་ཡོད་ར། འདི་ང་ཚོ་སློབ་གསོ་ཡག་པོ་ཞིག་ཐེབས་སོང་ཨ། བཙན་བྱོལ་ལ་ཡོད་མཁན་གྱི་བོད་མི་ཚོ་ལ་ཡང་ཅིག་སློབ་སྦྱོང་འདྲ་བོ་ཅིག་གནང་གི་རེད་ཟེར་ར། ད་སློབ་སྦྱོང་གནང་མཁན་གྱིས་གནང་གི་རེད། ད་སློབ་སྦྱོང་བྱེད་མཁན་དེ་གིས་ཡག་པོ་མ་བྱེད་ན། ཨོ། དེ་ཤ། ད་རྣམ་པ་ཚོས་ཟེར་ཡ་དེ་གང་འདིར་དེ་ཤ། ཨོ། ད་རྒྱ་གར་ལ་ང་ལ་དཀའ་ངལ་འོང་དེ་འདུག་ར། ཨིན་ཊར་ནེཊ་ཡ། ཨིན་ཊར་ནེཊ། ཨོ། གཙོ་བོ་ད། ཨ་ནི་ཡ། ཨ་ནི་དེ་གར་པ་ར་པ་ར་ལ་ཅིག་ཏིང་ཏིང་ཏིང་འདྲ་བོ་བྱས་ནས་ཨོ་དེ་གམ་སིས་དེ་གམ་སིས་ལ་རེ་སེམས་ལ་དངངས་སྐྲག་འདྲ་བོ་ཞིག་སྐྱེ་གི་འདུག་ཡ། ཡིན་ནའི་ད་ལྟ་ཡང་ང་ཚོས་ཀྱི་སྐད་ཆ་བཤད་ད་ལ་ཅིག་ཌིས་ཊརབ་བར་ཆད་འདྲ་བོ་ཅིག་བཏང་སོང་། ད་ད་ལྟ་ལོ་གསར་སྐོར་ལ་བཤད་དགོས་ར། ཨ་ནི་ལོ་གསར་གྱི་དུས་ཚོད་དེ་ལ་ང་ཚོ་ད་ད་ལྟ་བོད་ལ་བཞུགས་མཁན་གྱི་བོད་མི་རྣམ་པ་མཉམ་དུ་ཨ་ནི་གདུང་སེམས་མཉམ་སྐྱེད་གནང་ཡས་ཀྱི་ཨ་མ་དེ་རྩམ་པའི་ཐུག་པ་ལྷག་དཀར་བཟང་ལྷག་དཀར་བཟང་། ར་ས་ར་ས། ལྷག་དཀར་བཟང་། འོ་འདི་བྱས་ར། ལགས་སོ་ལགས་སོ། རྣམ་པ་ཚོ་ཚང་མ་ལོ། ལྷག་དཀར་བཟང་། ཨ་ནི། གཞན་པ་སོང་ཡིན་པས། ད་གེ་མེད། ཨ་ནི་ང་རང་གི་དགའ་བོ་ཉེ་བོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ལགས། སེམས་པ་སྐྱིད་པོ་ཅིག་བཞུགས་རོགས་གནང་། ལགས་སོ། ཐུགས་རྗེ་ཆེ། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བདེན་པ་རྒྱལ་ལོ། བཙན་བྱོལ་བོད་གཞུང་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ། མི་ཁ་ཤས་སུ་རྒྱག་གི།